This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་9་དང་། ཕྱི་ལོ་2018་ལོའི་ཕྱི་ཟླ་4་པའི་ཚེས་24་རེས་གཟའ་མིག་དམར་ཉིན་གྱི་ལས་རིམ་འདི་བཀོད་སྒྲིག་གནང་མཁན་བློ་བཟང་ཡེ་ཤེས་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་ཀོ་རི། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ལགས་དང་། ཕྲན་ལྷུན་གྲུབ་ཚེ་རིང་བཅས་ནས་འཚམས་འདྲི་ཞུ་བ་དང་ཆབས་ཅིག་ཐེངས་འདིའི་ལས་རིམ་དེ་རིམ་པས་སྙན་སྒྲོན་ཞུ་བ་ཡིན། དེ་རིང་ལས་རིམ་ཁག་གི་ཐོག་མར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བ་ཚོས་སྔ་མོའི་རིག་གཞུང་དང་བསམ་བློའི་འཁྱེར་སོའི་ཐོག་དོ་སྣང་ཆེ་ཙམ་བྱེད་དགོས་ལུགས་བཀའ་གནང་ཡོད་པ་བཅས་རྒྱལ་སྤྱིའི་གསར་འགྱུར་ཁག་དང་། དེ་ནས་དམིགས་བསལ་ཆེད་སྒྲིག་གི་ལེ་ཚན་ནང་། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་གསལ་བའི་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་དུ། བོད་ནང་དུ་རྒྱའི་སྲིད་བྱུས་ལག་བསྟར་ཇི་འདྲ་བྱེད་ཀྱི་ཡོད་མེད་སྐོར་གླེང་བ་བཞིན། བོད་མིའི་སྒྲིག་འཛུགས་ཀྱི་མཐོ་གྲས་མི་སྣས། འདི་དག་ནི་བོད་ནང་དུ་བོད་མིའི་རིག་གཞུང་གི་ངོ་བོ་མེད་པ་བཟོ་བའི་ཐབས་ལམ་ལ་ངོས་འཛིན་གནང་གི་ཡོད་པའི་སྐོར་གྱི་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་དང་། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་དམ་པ་ནེ་རུ་མཆོག་གི་རྗེས་དྲན་མཛད་སྒོའི་ཐོག་ལེགས་བྱང་དང་བཟང་སྤྱོད་ཀྱི་ཐོག་ནས་ཞི་བདེ་དང་འཆམ་མཐུན་གོང་མཐོར་གཏོང་དགོས་པའི་བཀའ་སློབ་སྩལ་གནང་བའི་ནང་དོན་ཕྱོགས་བསྒྲིགས་ཞུས་པ་ཞིག་གསན་རྒྱུ། ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་གཞན་ཞིག་ནང་། ཀོ་རི་ཡ་ཕྱེད་གླིང་ནང་རྡུལ་ཕྲན་གོ་མཚོན་ཁྱབ་གདལ་གྱི་ཉེན་ཁ་གཡོལ་ཐབས་གནང་བཞིན་པའི་སྐོར་གྱི་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་དང་། དེ་ནས་བོད་གནས་རྒྱས་པའི་གླེང་བརྗོད་ཞེས་པའི་ལེ་ཚན་དང་། མཇུག་ཏུ་བཙན་བྱོལ་བོད་མིའི་དཔལ་འབྱོར་གྱི་བྱ་གཞག་ཞེས་པའི་ལེ་ཚན་བཅས་གསར་འགྱུར་དང་ལེ་ཚན་གཞན་ཁག་གི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནང་ཐོག་མར་དེ་གསར་འགྱུར་ཁག་ཅིག་རིག་འཛིན་ཆོས་སྒྲོན་ལགས་ནས་འགོ་འཛུགས་གནང་གི་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བ་ཚོས་སྔ་མོའི་རིག་གཞུང་དང་བསམ་བློའི་འཁྱེར་སོའི་ཐོག་དོ་སྣང་ཆེ་ཙམ་བྱེད་དགོས་ལུགས་བཀའ་གནང་འདུག་དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཁ་ས་གཟའ་ཟླ་བའི་ཉིན་རྒྱལ་ས་ལྡི་ལིའི་ནང་རྟེན་གཞི་བྱས་པའི་Lal Bahadur Shastri Institute of Management ཞེས་པའི་སློབ་གཉེར་ཁང་གི་བསླབ་པ་མཐར་སོན་གྱི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་གདན་ཞུས་ལྟར་ཆིབས་བསྒྱུར་གྱིས་སློབ་ཕྲུག་དང་དགེ་ལས་སོགས་ལ་བཀའ་སློབ་སྩལ་བའི་ནང་། བསླབ་པ་མཐར་སོན་པ་རྣམས་སློབ་གཉེར་ཁང་འདི་ནས་བསླབ་པ་མཐར་སོན་བྱུང་བ་ཙམ་གྱིས་འདོད་པ་ཁེངས་ནས་མ་བསྡད་པར། གཙོ་བོ་ནང་སེམས་ཀྱི་བདེ་སྐྱིད་བསྐྲུན་ཐབས་བྱེད་དགོས་པ་དང་། ལྷག་པར་དུ། གནའ་རབས་ནས་ཡོད་པའི་རྒྱ་གར་གྱི་སེམས་ཀྱི་ཚོར་སྣང་དང་བཟང་སྤྱོད་ཀྱི་རིག་གཞུང་བཟང་པོ་དེ་དག་ཐོག་དོ་སྣང་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་ལུགས་བཀའ་སློབ་གནང་འདུག་དེ་དང་ཕྱོགས་མཚུངས་༧གོང་ས་མཆོག་གིས་དེང་སང་འཛམ་གླིང་འདིའི་ནང་རྙོག་དྲ་མང་པོ་ཞིག་དེ་དག་མང་ཆེ་བ་མིས་བཟོས་པའི་རྙོག་དྲ་རེད། དེའི་རྒྱུ་མཚན་གཅིག་ནི་འགྲན་བསྡུར་དང་ཁོང་ཁྲོ་ཞེད་སྣང་དངངས་འཚབ་ཀྱི་རང་བཞིན་ལས་བྱུང་བ་ཞིག་རེད། དེ་ཡང་རིགས་རུས་དང་མི་རིགས། ཆོས་ལུགས་འཐེན་འཁྱེར། རྒྱལ་ཁབ་ཀྱི་དབྱེ་མཚམས་སོགས་ནས་ཡོང་གི་ཡོད་རེད། རྩ་བའི་མིའི་རང་གཤིས་དེ་བྱམས་པ་དང་བརྩེ་བ་ཡོད་པ་ཞིག་ཡིན་དུས། ཚང་མས་གཅིག་ལ་གཅིག་བརྟེན་དང་མི་ཚང་མ་གཅིག་པ་ཡིན་པའི་འདུ་ཤེས་ཀྱི་ཐོག་ནས་བྱམས་བརྩེའི་ཀུན་སློང་གི་ཐོག་ནས་བལྟས་པ་ཡིན་ན། རྙོག་དྲ་ཡིན་ནའང་ཕན་ཚུན་གྲོས་བསྡུར་གྱི་ལམ་ནས་སེལ་ཐུབ་ཀྱི་རེད་ཅེས་གསུངས་ཏེ། དཀའ་ངལ་འདི་རིགས་མི་ཡོང་བའི་ཆེད་ཕྲུ་གུ་ཆུང་དུས་ནས་སློབ་གྲྭའི་ནང་སློབ་གསོ་སྤྲོད་པའི་སྐབས་འགྲོ་བ་མི་གཅིག་མཚུངས་ཡིན་པའི་བསམ་བློ་སློབ་གསོ་སྤྲོད་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་ཡོད་རེད་ཅེས་བཀའ་སྩལ་གནང་སྟེ། བསླབ་པ་མཐར་སོན་པ་རྣམས་ལ་འཚམས་འདྲི་གནང་ཡོད་རེད་ལ། ཁོང་ཚོར་མ་འོངས་པར་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་ཐབས་བྱེད་དགོས་ལུགས་ཀྱང་བཀའ་གནང་འདུག་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བདུན་འདིའི་ནང་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྣམ་གཉིས་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནང་མཇལ་འཛོམས་གནང་རྒྱུའི་འཆར་གཞི་དེར་བསྔགས་བརྗོད་གནང་ཡོད་འདུག་དེ་ཡང་༧གོང་ས་མཆོག་གིས་ངོས་རང་གི་བསམ་པར་ཁོང་རྣམ་པ་གཉིས་མཇལ་འཕྲད་གནང་རྒྱུ་དེ་ཡག་པོ་ཞེ་དྲག་རེད། རྒྱ་གར་དང་རྒྱ་ནག་ཕན་ཚུན་མཉམ་དུ་སྡོད་དགོས་ཆགས་ཡོད་པ་རེད། དེ་འདྲ་སོང་ཙང་རྒྱལ་ཁབ་གཉིས་ནང་མི་གཅིག་ལྟར་སྡོད་ཐུབ་པ་ཡིན་ན་ཡག་པོ་ཡོད་པ་རེད་ཅེས་བཀའ་གནང་ཡོད་འདུག་གོང་ཞུས་ཀྱི་༧གོང་ས་མཆོག་གི་བཀའ་མོལ་དེ་ཁ་ཉིན་རེས་གཟའ་ཟླ་བ་ཉིན་མགོན་པོ་གང་ཉིད་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ Lal Bahadur Shastri Institute of Management ཞེས་པའི་སློབ་གཉེར་ཁང་དེའི་བསླབ་པ་མཐར་སོན་གྱི་མཛད་སྒོའི་སྐུ་མགྲོན་གཙོ་བོའི་ངོ་བོ་ཐོག་བཀའ་སློབ་གསུང་བཤད་གནང་སྐབས་བཀའ་གནང་ཡོད་ཅིང་། ད་དུང་༧གོང་ས་མཆོག་གིས་ངོས་རང་གིས་ག་དུས་ཡིན་ཡང་རྒྱ་ནག་དང་རྒྱ་གར་གཉིས་ཀར་རྒྱལ་ཁབ་ཕན་ཚུན་ གཏོར་བཤིག་གཏང་རྒྱུའི་ནུས་པ་མེད་པར་བརྟེན། ཕན་ཚུན་མཛའ་འབྲེལ་ཐོག་གནས་པ་ཡིན་ན་ཡག་ག་ཡོད་པ་རེད་ཅེས་བཀའ་གནང་ཡོད་འདུག། ཡང་སྐབས་དེར་གོང་ས་མཆོག་གིས་གལ་སྲིད་རྒྱ་ནག་གིས་བོད་ལ་རང་སྐྱོང་གི་གནས་བབ་ཞིག་སྤྲད་པ་ཡིན་ན། བཙན་བྱོལ་བོད་མི་རྣམས་བོད་ནང་གནས་སྡོད་བྱེད་རྒྱུའི་འདེམས་ཀ་བྱེད་རྒྱུ་ཡིན་སྐོར་བཀའ་གནང་ཡོད་འདུག། ད་ཐེངས་ཀྱི་རྒྱ་དཀར་ནག་རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་མཇལ་མོལ་གནང་རྒྱུའི་གནས་ཚུལ་དེ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ལྕམ་སུ་ཤ་མ་སྭ་རཱཇ་ཡིས་ཕྱིར་བསྒྲགས་གནང་ཡོད་ཅིང་། ཡུལ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱི་མཇལ་མོལ་དེ་ཕྱི་ལོ་2017ལོར་ཡུལ་གཉིས་བར་འབྲོག་ལམ་ས་མཚམས་ཀྱི་དཀའ་རྙོག་དེ་བྱུང་ནས། འབྲེལ་ལམ་ཐོག་དོ་ཕོག་བྱུང་བ་དེ་བསྐྱར་སྒྲིག་དང་བརྟན་ལྷིང་ལྡན་པ་ཞིག་བཟོ་ཆེད་དམིགས་པ་ཞིག་ཡིན་པའི་གནས་ཚུལ་ཐོན་འདུག། ཡང་གོང་ས་མཆོག་གིས་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་གྱི་རྒྱལ་ཁབ་ཞིག་ཡིན་ནའང་། ད་ལྟ་ང་ཚོས་རང་བཙན་རྩོད་ཀྱི་མེད་ཅེས་བཀའ་གནང་འདུག། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་22ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ནེ་རུའི་དྲན་རྟེན་འགྲེམས་སྟོན་དང་དཔེ་མཛོད་ཁང་དུ། འཛམ་གླིང་ཞི་བདེ་དང་འཆམ་མཐུན་ཡོང་སླད་རིག་གཞུང་དང་ཚུལ་ཁྲིམས་ཀྱི་དགོས་པ་ཅེས་པའི་བརྗོད་གཞིའི་སྒོ་ནས་བླང་དོར་གྱི་བཀའ་སློབ་སྩལ་གནང་མཛད་པ་དང་། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་གཙོ་བོ་བྱམས་པ་དང་སྙིང་རྗེ་ཉམས་སུ་བླངས་ཏེ། མི་ཕན་ཚུན་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཀུན་ཁྱབ་གཞན་ཕན་གྱི་བསམ་བློ་སྐྱེ་ཐུབ་པ་བྱ་རྒྱུ་ནི་ཧ་ཅང་གི་གལ་འགངས་ཆེན་པོ་ཡིན་པར་བཀའ་གནང་འདུག། བཀའ་སློབ་གསུང་བཤད་ཀྱི་མཇུག་ཏུ་མང་ཚོགས་ནས་བཀའ་འདྲི་དགོངས་སྐོར་ཞུས་པའི་ཁོངས་ནས། འཛམ་གླིང་ནང་ཡུལ་གྲུ་ཕན་ཚུན་དང་ཆོས་ལུགས་ནང་ཕན་ཚུན་མི་མཐུན་པའི་གནས་ཚུལ་འབྱུང་བཞིན་པ་མ་ཟད། མི་བསད་ཁྲག་སྦྱོར་གྱི་བྱ་བ་ཡང་མི་ཉུང་བ་ཞིག་འབྱུང་བཞིན་པ་འགོག་ཐབས་ཇི་འདྲ་ཡོད་མེད་བཀའ་འདྲི་ཞུས་པར། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས། དམག་འཐབ་ནི་ཡོལ་ཟིན་པའི་བྱ་བ་ཞིག་ཡིན་པ་དང་། དྲག་པོའི་ཐབས་ལམ་གྱི་ཐོག་ནས་འཛམ་གླིང་ནང་གི་དཀའ་ངལ་སེལ་ཐུབ་རྒྱུ་མིན་ཞིང་། ཕན་ཚུན་གོ་ཤེས་དང་གྲོས་མོལ་གྱི་ལམ་ནས་མི་མཐུན་པའི་གནད་དོན་ཁག་སེལ་རྒྱུའི་དུས་རབས་ཤིག་ཡིན་པ་བཀའ་གནང་འདུག། དེ་དང་འབྲེལ་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་བོད་ནི་ལོ་རྒྱུས་དང་ས་ཆའི་བབ། ད་ག་ནང་བཞིན་སྐད་ཡིག་དང་རིག་གཞུང་ལ་སོགས་པའི་ཐོག་ནས་རྒྱ་ནག་དང་ཐ་དད་པའི་རང་བཙན་གྱི་རྒྱལ་ཁབ་ཞིག་ཡིན་ནའང་། ད་ཆ་ང་ཚོས་རང་བཙན་རྩོད་ཀྱི་མེད་ཅེས་དང་། གལ་ཏེ་རྒྱ་ནག་གཞུང་གིས་རྒྱ་ནག་གི་རྩ་ཁྲིམས་ཀྱི་ཆ་རྐྱེན་འོག་བོད་རིགས་ས་ཁུལ་དུ་ངོས་འཛིན་བྱས་པའི་རང་སྐྱོང་ལྗོངས་དང་ཁུལ། རྫོང་སོགས་མི་སྣ་མིང་སྣ་ཚོགས་པ་ཞིག་བཏགས་པ་དེ་དག་ཡོངས་རྫོགས་ཀྱི་ནང་བོད་ཀྱི་རིག་གཞུང་དང་བོད་ཀྱི་སྐད་ཡིག་དག་ཆས་སྲུང་སྐྱོབ་བྱ་རྒྱུའི་ཐོབ་ཐང་གཅིག་མཚུངས་སྤྲད་པ་ཡིན་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁོངས་སུ་བསྡད་ན་འགྲིག་པ་ཞིག་རེད་ཅེས་དང་། ཡང་༧གོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་དེས་ང་ཚོར་རྒྱ་ནག་གི་དཔལ་འབྱོར་དང་དངུལ་གྱི་ཕན་ཐོགས་ཡང་ཡོང་གི་ཡིན་པ་དང་། རྒྱ་ནག་ནང་ནང་པ་ས་ཡ་400ཙམ་ཡོད་པ་དེ་དག་ལ་བོད་བརྒྱུད་ནང་བསྟན་གྱི་ཐོག་ནས་ཕན་ཐོགས་བྱེད་ཐུབ་པ་གཉིས་ཁེ་ཕན་ཡོང་གི་རེད་ཅེས་བཀའ་གནང་འདུག། ཡང་༧གོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ནི་བོད་མི་ས་ཡ་6གི་སེམས་ནང་བོད་ཀྱི་རིག་གཞུང་འབྱུང་ཁུངས་ཡིན་པའི་ཚོར་བ་ཞིག་ཡོད་སྟབས། རང་བཞིན་གྱིས་རྒྱ་གར་དང་བློ་ཐག་ཧ་ཅང་ཉེ་པོ་ཡོང་གི་ཡོད། ང་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཁོངས་སུ་བསྡད་ཚེ། རྒྱ་གར་དང་རྒྱ་ནག་དབར་འབྲེལ་བ་བཟང་དུ་འགྲོ་རྒྱུར་ཕན་ཐོགས་ཀྱི་ཞབས་འདེགས་ངེས་ཅན་ཞིག་སྒྲུབ་ཐུབ་པའི་ཆ་རྐྱེན་ཡང་ཡོད་རེད་ཅེས་བཀའ་སྩལ་གནང་འདུག། བཙན་བྱོལ་ནང་ཡོད་པའི་འཛམ་གླིང་ཡུ་གུར་ལྷན་ཚོགས་ཞེས་པའི་ཚོགས་པ་དེས། ཕྱི་ཟླ་4པའི་ཚེས་27ཉིན་ཡུ་རོབ་སྤྱི་མཐུན་གྱི་རྒྱལ་ས་སྦྲ་སེལ་སི་ནང་གཞི་རྒྱ་ཆེ་བའི་ངོ་རྒོལ་ལས་འགུལ་ཞིག་སྤེལ་ནས། ཡུ་རོབ་སྤྱི་མཐུན་གྱི་ལས་ཁུངས་ཁག་ལ་རྒྱ་ནག་གཞུང་གིས་ད་ལྟ་ཤར་ཏུར་ཀི་སི་ཐན་ནང་ཡུ་གུར་བ་མི་གྲངས་ས་ཡ་1ལྷག་སློབ་གསོའི་འདུ་སྡོད་ཁག་ནང་འཛིན་བཟུང་དོ་དམ་བྱས་པ་དེ་དག་གློད་གྲོལ་གཏོང་དགོས་པའི་འབོད་སྐུལ་གནང་རྒྱུ་ཡིན་འདུག། དེ་ཡང་འཛམ་གླིང་ཡུ་གུར་ལྷན་ཚོགས་ཀྱིས་ཕྱི་ཚེས་23ཉིན་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་བ་དེའི་ནང་། ཡུ་རོབ་སྤྱི་མཐུན་ལ་རེ་འདུན་ཁག་ཅིག་བཏོན་གནང་བ་དེ་དག་ནང་། དོན་ཚན་དང་པོར་རྒྱ་ནག་གཞུང་གིས་གང་བྱུང་འཛིན་བཟུང་དོ་དམ་དང་ཉེས་འཛུགས་མེད་པའི་ཡུ་གུར་བ་རྣམས་གློད་གྲོལ་དགོས་པ་དང་། དོན་ཚན་གཉིས་པར་རྒྱ་ནག་གཞུང་གིས་ཡུ་གུར་མི་རིགས་ཐོག་སྨྲ་བརྗོད་རང་དབང་ཐོག་དམ་དྲག་དེ་འཕྲལ་དུ་མེད་པ་བཟོ་དགོས་པ་དང་། ཕྱི་རྒྱལ་དུ་གནས་སྡོད་ཡུ་གུར་བ་སྤུན་མཆེད་ཡོད་མཁན་རྣམས་པར་དམ་དྲག་དང་ཉེས་ཆད་འགེལ་བའི་ཉེན་ཚབས་མེད་པར་འབྲེལ་བ་བྱེད་ཆོག་པ་བཟོ་དགོས་པ་དང་། དོན་ཚན་གསུམ་པ་དེར་ཞིབ་འཇུག་ནན་ཏན་གྱིས་རྒྱ་ནག་གི་སློབ་གསོའི་འདུ་སྡོད་ཀྱི་ལས་འགུལ་དེ་འགོ་འཛུགས་བྱེད་མཁན་གྱི་གང་ཟག་དང་ཚན་པ་ཁག་ལ་དཔལ་འབྱོར་གྱི་ཉེས་ཆད་དང་དེ་མིན་འོས་འཚམ་གྱི་དམ་དྲག་གི་ལས་དོན་སྤེལ་དགོས་པའི་སྐོར་དང་། དོན་ཚན་བཞི་པར་མ་འོངས་པར་ཡུ་རོབ་དང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གྲོས་མོལ་དེ་ཡག་པོ་ཞིག་ཡོང་རྒྱུར་འགྱུར་བ་ཆ་ཚང་བ་ཞིག་གཏོང་དགོས་པ་དང་སྲ་བརྟན་ཞིག་ཀྱང་བཟོ་དགོས་པའི་སྐོར་འཛམ་གླིང་ཡུ་གུར་ལྷན་ཚོགས་ཀྱིས་ཡུ་རོབ་སྤྱི་མཐུན་ལ་ཕུལ་རྒྱུའི་ཞུ་ཡིག་དེའི་ནང་བཀོད་གནང་ཡོད་པའི་གནས་ཚུལ་ཐོན་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཀམ་པོ་ཌི་ཡའི་རྒྱལ་པོ་མཆོག་གིས་གཞུང་འཛིན་ཚོགས་པར་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་དགོས་ལུགས་གསུངས་འདུག། རོའི་ཊར་གསར་འགྱུར་ལས་ཁང་ནས་གནས་ཚུལ་སྤེལ་བར་གཞིགས་ན། ཀམ་པོ་ཌི་ཡའི་ནང་རྒྱལ་ཡོངས་འོས་བསྡུའི་སྐབས་ད་ལྟའི་སྲིད་བློན་ཧུན་སེན་གྱི་ཚོགས་པར་རྒྱལ་ཁ་ཆེན་པོ་ཐོབ་པའི་རྗེས། ཁ་ས་གྲོས་ཚོགས་སྐོང་ཚོགས་གནང་ཡོད་པ་དང་། སྐབས་དེར་རྒྱལ་པོ་ནོ་ར་ཏམ་སི་ཧ་མོ་ནི་མཆོག་གིས་གསུང་བཤད་གནང་བའི་ནང་། གྲོས་ཚོགས་ཀྱི་ངོས་ནས་མི་མང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་། རྩ་ཁྲིམས་གཞིར་བཟུང་མང་གཙོའི་ཐོབ་ཐང་རང་དབང་བཅས་པ་སྲུང་སྐྱོབ་བྱེད་པའི་ཐོག་ནས་སྤྱི་ཚོགས་ནང་བདེ་སྐྱིད་བསྐྲུན་ཐབས་བྱེད་དགོས་ལུགས་གསུངས་འདུག། ད་རེས་རྒྱལ་པོ་མཆོག་གི་གསུང་བཤད་ནང་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་ལམ་ལུགས་སྲུང་སྐྱོབ་བྱེད་དགོས་ལུགས་གསུངས་པ་དེ་ནི་དམིགས་བསལ་སུར་དམིགས་ནས་གསུངས་ཡོད་མེད་གསལ་ཁ་གང་ཡང་བཏོན་གནང་མེད་ཀྱང་། འདས་པའི་ལོ་དེའི་ནང་གཞུང་གིས་འབོད་སྐུལ་ཞུས་པ་ལྟར་ཁྲིམས་ཁང་ཆེན་མོས་ཕྱོགས་འགལ་Cambodia National Rescue Party ཞེས་པ་ཅིག་ཁུ་བསྡུ་བཏང་ཡོད་པ་མ་ཟད། དེས་རྐྱེན་པས་ཕྱོགས་འགལ་ཚོགས་པའི་གྲོས་ཚོགས་འཐུས་མི་དང་ས་གནས་གྲོས་ཚོགས་འཐུས་མི་སོགས་མི་གྲངས་5000་ཙམ་འོས་འཕང་རྒྱུའི་ཐོབ་ཐང་མེད་པ་བཟོས་ཡོད་པ་བཅས་ལ་བརྟེན། ད་ལྟའི་སྲིད་འཛིན་ཧུན་སེན་གྱི་གཞུང་ལ་རྒྱལ་ཁ་ཆེན་པོ་ཐོབ་པ་བྱུང་ཡོད་རེད། ཡང་ཁུ་བསྡུ་བཏང་བའི་ཕྱོགས་འགལ་ཚོགས་པ་ཆེ་ཤོས་དེའི་འགོ་ཁྲིད་ཟུར་པ་དང་ད་ལྟ་ཧྥ་རན་སིའི་ནང་སྐྱབས་བཅོལ་དུ་བཞུགས་མཁན་སེམ་རེན་སི་མཆོག་གིས་རི་ཊར་གསར་འགྱུར་ལས་ཁང་ལ་གནད་དོན་འདིའི་སྐོར་གློག་འཕྲིན་བརྒྱུད་ཕྱག་བྲིས་གནང་བའི་ནང་། ད་རེས་གྲོས་ཚོགས་གསར་པ་འདི་ནི་ཀམ་པོ་ཌི་ཡའི་རྒྱལ་ཁབ་ཀྱི་དམངས་གཙོར་གནོད་སྐྱོན་བཏང་བ་ཞིག་ལ་ངོས་འཛིན་བྱས་པ་མ་ཟད། སླར་ཡང་སྲིད་དབང་གཅིག་སྡུད་ཀྱི་ལམ་ལུགས་ལ་ལྟག་ལོག་བརྒྱབ་པ་ལྟ་བུ་ཞིག་རེད་ཅེས་བཀོད་ཡོད་འདུག། ཀམ་པོ་ཌི་ཡའི་རྒྱལ་ཁབ་ནང་ཕྱོགས་འགལ་ཚོགས་པ་ཁུ་བསྡུ་དང་ཚོགས་པའི་འཐུས་མི་ཚོར་འོས་འཕང་རྒྱུའི་ཐོབ་ཐང་འཕྲོག་པ་སོགས་ལ་རྒྱལ་སྤྱིའི་ཐོག་ནས་སྐྱོན་བརྗོད་དང་འབྲེལ་ཚོང་འབྲེལ་དང་དཔལ་འབྱོར་གྱི་ཉེས་ཆད་ཡང་བཀལ་ཡོད་པ་རེད། ལྷོ་བྱང་ཀོ་རི་ཡའི་རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱི་མཇལ་མོལ་དེ་གོ་སྒྲིག་གི་ཆ་ཤས་སུ། ལྷོ་ཀོ་རི་ཡས་རེས་གཟའ་ཟླ་བ་ཉིན་བྱང་ཀོ་རི་ཡའི་ས་མཚམས་ཕྱོགས་སུ་རྒྱང་སྲིང་བྱས་པའི་རླུང་འཕྲིན་ལས་རིམ་དེ་མཚམས་འཇོག་བྱས་ཡོད་འདུག། ལྷོ་ཀོ་རི་ཡས་དེ་ལྟར་བྱེད་དགོས་དོན་ནི་ཁ་ཉིན་རེས་གཟའ་སྤེན་པ་ཉིན་བྱང་ཀོ་རི་ཡས་འཕྲལ་དུ་རྡུལ་ཕྲན་གོ་མཚོན་དང་མེ་ཤུགས་འཕུར་མདེལ་ཚོད་ལྟ་བྱེད་རྒྱུ་མཚམས་འཇོག་དང་། རྡུལ་ཕྲན་གོ་མཚོན་ཚོད་ལྟ་བྱེད་ཡུལ་དེ་ཡང་མེད་པ་བཟོ་རྒྱུ་མ་ཟད། རྒྱལ་ཁབ་ཀྱི་དཔལ་འབྱོར་འཕེལ་རྒྱས་དང་ཞི་བདེའི་ཆེད་ལས་རྒྱུ་ཡིན་སྐོར་གྱི་གཏམ་བཤད་བྱས་པའི་རྗེས་བྱུང་བ་ཞིག་ཡིན་པ་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་རྣམ་གཉིས་བདུན་འདིའི་རེས་གཟའ་པ་སངས་ཉིན་རྒྱལ་ཁབ་གཉིས་ཀྱི་ས་མཚམས་ཀྱི་ས་གནས་པན་མུན་ཇོམ་ནང་མཇལ་འཛོམས་གནང་རྒྱུ་ཡིན་པ་མ་ཟད། ལོ་འདིའི་ཕྱི་ཟླ་ལྔ་པ་དང་དྲུག་པ་གང་རུང་ནང་ཀིམ་ཇོང་ཨུན་དང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་རྣམ་གཉིས་མཇལ་འཛོམས་གནང་རྒྱུའི་འཆར་གཞི་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་མཆོག་གིས། བྱང་ཀོ་རི་ཡས་མེ་ཤུགས་འཕུར་མདེལ་དང་རྡུལ་ཕྲན་གོ་མཚོན་ཚོད་ལྟ་བྱེད་རྒྱུ་མཚམས་འཇོག་བྱེད་རྒྱུ་དེས། ཀོ་རི་ཡའི་ཕྱེད་གླིང་ནང་རྡུལ་ཕྲན་གོ་མཚོན་རྩ་མེད་བཟོ་རྒྱུར་གལ་གནད་ཆེ་བའི་ཐག་གཅོད་ཅིག་ཡིན་པ་རེད་ཅེས་དང་། ད་ཐེངས་ཀྱི་བྱང་ཀོ་རི་ཡའི་ཐག་གཅོད་དེས། བྱང་ཀོ་རི་ཡའི་འགོ་ཁྲིད་དང་ལྷོ་ཀོ་རི་ཡ་དང་ཨ་མི་རི་ཀའི་འགོ་ཁྲིད་རྣམ་པའི་དབར་གྱི་ཆེས་མཐོའི་མཇལ་མོལ་དེར་བརྡ་ལན་ཡག་པོ་ཞིག་དང་མཇུག་འབྲས་ཀྱང་ཡག་པོ་ཞིག་ཡོང་རྒྱུ་ཡིན་པ་རེད། གལ་སྲིད་ད་ཕྱིན་བྱང་ཀོ་རི་ཡས་རྡུལ་ཕྲན་གོ་མཚོན་མཚམས་འཇོག་བྱེད་རྒྱུའི་ལམ་དེར་བསྐྱོད་པ་ཡིན་ན། མ་འོངས་པའི་མདུན་ལམ་དེ་ཡག་པོ་ཞིག་ཡོང་རྒྱུ་ཉག་གཅིག་ཡིན་པ་རེད་ཅེས་གསུངས་པའི་གནས་ཚུལ་ཐོན་འདུག། བལ་ཡུལ་ནང་ས་ཡོམ་གྱི་གོད་ཆག་ཕོག་པའི་ཁང་པ་ཉམས་གསོ་བྱེད་སྟངས་འཆར་གཞི་ཡག་པོ་མེད་པའི་རྐྱེན་གྱིས་དཀའ་ངལ་འཕྲད་ཡོད་འདུག། དེ་སྔ་ཕྱི་ལོ་2015་ལོར་བལ་ཡུལ་ནང་ས་ཡོམ་གྱི་གོད་ཆག་ཚབས་ཆེ་ཞིག་ཕོག་པའི་འོག་མི་རྒྱུ་ཟོག་གསུམ་ལ་གནོད་འཚེ་ཧ་ཅང་ཆེན་པོ་ཕོག་པ་དང་། ལྷག་པར་དུ་མི་གྲངས་100000་ལྷག་ཙམ་གྱི་ཚེ་སྲོག་ཤོར་ཡོད་པའི་གནས་སྟངས་ལ་རྒྱལ་སྤྱིའི་ཁྱོན་ཡོངས་ནས་རོགས་དངུལ་ཧ་ཅང་ཆེན་པོ་ཐོབ་ཡོད་རེད། ཡིན་ནའང་བལ་ཡུལ་གཞུང་གི་ཆབ་སྲིད་ཀྱི་བརྟན་ལྷིང་ཡག་པོ་མེད་པ་དང་། ཕྱོགས་གཞན་གཅིག་ནས་ལས་ཁུངས་མང་པོ་ཞུ་སྐྱོད་བྱས་པ་སོགས་ཀྱིས། དོ་ཕོག་བྱུང་བའི་མི་མང་ཚོར་དགོས་ངེས་ཀྱི་མཐུན་འགྱུར་ཡག་པོ་བྱུང་མེད་པའི་ཁར། ཁང་པ་ཉམས་གསོ་བྱེད་རྒྱུའི་འཆར་གཞི་ཡང་འོས་ཤིང་འཚམ་པ་ཞིག་བྱུང་མེད་པའི་གནས་ཚུལ་བཀོད་འདུག། དཔེར་ན། བལ་ཡུལ་གཞུང་གིས་ངོས་འཛིན་བྱས་པའི་ཁྱིམ་ཚང་700000་ལྷག་ཙམ་གྱི་ཁང་པ་གནོད་སྐྱོན་བྱུང་བ་རྣམས་ལ་གུན་གསབ་ལྟ་བུར་ཨ་སྒོར་3000་རེ་སྤྲད་ནས། མ་འོངས་པར་ས་ཡོམ་བརྒྱབ་པའི་སྐབས་གཏོར་སྐྱོན་མི་འབྱུང་བའི་ཁང་པ་བརྒྱབ་དགོས་ལུགས་བཀའ་བཏང་ཡོད་ཀྱང་། ད་བར་15%་ཙམ་ལས་གསར་རྒྱག་ཐུབ་མེད་པའི་གནས་ཚུལ་འདུག། གང་ལྟར་དོ་ཕོག་བྱུང་ཡུལ་གྱི་མི་མང་ཚོས་གཞུང་གི་བཀོད་ཁྱབ་ལྟར་ཁང་པ་གསར་རྒྱག་བྱེད་བཞིན་པ་དེས། དེ་སྔའི་ཁང་པ་དང་མི་འདྲ་བར་ཆུང་བ་དང་། འཚོ་བའི་རྟེན་གཞིའི་ཐོག་ལའང་དཀའ་ངལ་འཕར་མ་ཞིག་འཕྲད་ཀྱི་འདུག་ཅེས་བསམ་ཚུལ་བཤད་ཀྱི་ཡོད་འདུག། ཡང་གཞུང་གི་འཛུགས་སྐྲུན་ལས་གཞིའི་ལས་དོན་གཉེར་མཁན་གྱི་ཚན་པས། དེ་སྔ་དང་མི་འདྲ་བར་ཁང་པ་གཏོར་སྐྱོན་ཕོག་པ་ཁག་ཅིག་ཆ་ཚང་བཤིག་ནས་མ་ཡིན་པར། སྒྲོམ་གཞི་སྔོན་མ་རང་འཇགས་བཞག་ནས་བཟོ་བཅོས་བརྒྱབ་པ་ཡིན་ན། འགྲོ་སོང་ཆུང་བ་དང་ཁྱིམ་ཚང་དེའི་དགོས་མཁོའང་འགྲུབ་རྒྱུའི་བཟང་ཕྱོགས་ཀྱི་བསམ་ཚུལ་བཤད་པ་དང་ཆབས་ཅིག། མ་འོངས་པར་འཆར་གཞི་དེ་ལྟར་ལག་ལེན་བསྟར་རྒྱུའི་སྐོར་གསུངས་འདུག། དེའི་དབར་ན་དབྱིན་ཇིའི་གཞུང་གི་ཐེབས་རྩ་ཁང་ནས། ཁང་པ་ལྟག་ལོག་བརྒྱབ་ནས་བཟོ་བཅོས་བརྒྱབ་རྒྱུར་དམིགས་ཏེ་མཐུན་འགྱུར་ཨ་སྒོར་ས་ཡ་7་ལྷག་ཙམ་གནང་རྒྱུའི་ཆོག་མཆན་གནང་འདུག་ལ། བལ་ཡུལ་གཞུང་ནས་ཀྱང་ལས་གཞི་དེ་བཞིན་2020་བར་མཇུག་སྒྲིལ་ཟིན་པ་གནང་གི་ཡིན་ཞེས་ཀྱང་གསུངས་འདུག། འདི་ ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། གསར་འགྱུར་མུ་མཐུད་ནས་གསན་ཞུ་རོགས་གནང་། ཁ་ཉིན་རེས་གཟའ་ཉི་མ་ཉིན་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཀ་བུལ་གྱི་འོས་བསྡུ་ལས་ཁང་ཞིག་ལ་འབར་གས་ཀྱི་དོན་རྐྱེན་བྱུང་བ་དེས་ཡུལ་དེའི་ནང་རྒྱལ་ཡོངས་འོས་བསྡུའི་ལས་དོན་སྤེལ་རྒྱུར་དེ་སྔོན་ནས་དཀའ་རྙོག་མང་དག་ཅིག་འཕྲད་བཞིན་པ་དེ་མུ་མཐུད་འཕྲད་རྒྱུ་ཡིན་པའི་མངོན་རྟགས་གསལ་སྟོན་བྱུང་ཡོད་འདུག་རེས་གཟའ་ཉི་མ་ཉིན་རང་ཤི་བརྒྱབ་མཁན་ཞིག་གིས་འབར་གས་ཀྱི་དོན་རྐྱེན་བཟོས་པ་དེས་ད་བར་འོས་བསྡུའི་ལས་འགུལ་སྤེལ་ནས་ཟླ་ངོ་གཅིག་གི་ནང་མི་གྲངས་50་ལྷག་ལ་སྲོག་སྐྱོན་བྱུང་བ་དེ་ནི་མང་ཤོས་ཤིག་ཆགས་ཀྱི་ཡོད་འདུག་ཨབ་གྷ་ནི་སི་ཐན་ནང་འོས་བསྡུའི་ལས་དོན་དེ་ད་བར་ཐེངས་མང་རིང་ཕྱིར་འགྱངས་བྱེད་དགོས་བྱུང་ཡོད་པ་དང་། ཡུལ་དེའི་དབུས་གྲོས་ཚོགས་དང་རྫོང་གི་ལྷན་ཁང་ཁག་གི་འོས་བསྡུ་དེ་འདི་ལོ་ཕྱི་ཟླ་10་པའི་ནང་གནང་དགོས་གྱུར་ཡོད་པ་མ་ཟད། དེར་འོས་མི་གྲངས་ས་ཡ་14་ཐམ་པ་དེབ་སྐྱེལ་དང་། འོས་མི་གྲངས་ས་ཡ་10་ཞིག་ལ་འོས་ཤོག་འཕེན་ཆོག་པའི་ངོ་སྤྲོད་ལག་འཁྱེར་བཟོ་དགོས་ཆགས་ཡོད་འདུག་ཡུལ་དེའི་དབུས་འོས་བསྡུ་ལས་ཁང་གི་ཚོགས་མིའི་གྲས་ལྕམ་ཝ་སི་མ་བཱད་གྷི་སི་ཡིས་བདུན་གཅིག་གོང་ཙམ་ནས་འོས་བསྡུ་བ་རྣམས་ཀྱི་མིང་ཐོ་ཐོ་འགོད་བྱེད་འགོ་བཙུགས་པ་ནས་བཟུང་ད་བར་མི་གྲངས་2910000་ལྷག་ཙམ་མིང་ཐོ་ཐོ་འགོད་ཐུབ་པ་བྱུང་ཡོད་སྐོར་བརྗོད་པ་དང་། ཁོང་མོར་ཡུལ་ནང་གི་བདེ་འཇགས་སྲུང་སྐྱོབ་ཀྱི་གནས་སྟངས་ཐོག་བློ་འཚབ་ཡོད་སྐོར་དང་། ཁ་ཉིན་རེས་གཟའ་ཉི་མའི་ཉིན་གྱི་འབར་གས་ཀྱི་དོན་རྐྱེན་དེས་མ་འོངས་པར་འོས་བསྡུ་བ་རྣམས་ཀྱི་མིང་ཐོ་ཐོ་འགོད་བྱེད་ཕྱོགས་དེར་ཤུགས་རྐྱེན་ཇི་འདྲ་ཐེབས་མིན་བརྗོད་དཀའ་བ་ཡིན་སྐོར་བརྗོད་ཡོད་འདུག་ཨབ་གྷ་ནི་སི་ཐན་ནང་ལམ་ཆེན་ཁག་ཡག་པོ་མེད་པ་དང་། གནམ་གཤིས་དང་ཡུལ་གྱི་ས་ཁུལ་མང་དག་ཅིག་འཇིགས་སྐུལ་དྲག་སྤྱོད་པ་ཏཱ་ལི་བན་གྱི་དབང་སྒྱུར་འོག་ཡོད་པ་སོགས་ཀྱི་རྐྱེན་གྱིས་འོས་བསྡུའི་ལས་དོན་དེ་ལམ་ལྷོང་ལྡན་པ་ཞིག་ཡོང་རྒྱུ་དཀའ་བའི་རང་བཞིན་ཞིག་ཆགས་ཡོད་པའི་གནས་ཚུལ་ཐོན་ཤག་རྒྱ་གར་གྱི་སྲིད་འཛིན་གཞོན་པས་ཕྱོགས་འགལ་ཚོགས་པ་ཚོས་ཁྲིམས་དཔོན་ཆེན་མོ་བ་གནས་དབྱུང་གཏོང་རྒྱུའི་དགོས་འདུན་བཏོན་པ་དེར་ངོས་ལེན་མེད་ལུགས་གསུངས་འདུག་དེ་ཡང་ཕྱོགས་འགལ་ཀོང་རེས་ཚོགས་པས་གཙོས་གྲོས་ཚོགས་གོང་མའི་འཐུས་མི་60་ལྷག་ཙམ་ནས་ཁྲིམས་ཁང་ཆེན་མོའི་སྤྱི་ཁྱབ་ཁྲིམས་དཔོན་སྐུ་ཞབས་དི་པག་མི་ཤི་ར་མཆོག་ལ་དོན་ཚན་འགའ་ཤས་འཁོད་པའི་ཞུ་སྙན་དང་བཅས་ཁོང་ལས་གནས་ནས་གནས་དབྱུང་གཏོང་དགོས་ལུགས་ཞུས་ཡོད་པ་དེ་དག་རྒྱུ་མཚན་ལྡན་པ་དང་ངོས་ལེན་བྱེད་འོས་པའི་གནད་དོན་གང་ཡང་མི་འདུག་དེ་འདྲ་ཡིན་དུས་གནས་དབྱུང་གཏོང་རྒྱུའི་འོས་བབ་ཀྱང་མི་འདུག་ཞེས་གསུངས་ཏེ་རྩིས་མེད་བཏང་གནང་ཡོད་འདུག་གོང་དུ་ཞུས་པའི་སྐྱོན་བརྗོད་ཀྱི་སྙན་ཞུ་དེའི་ནང་ཁྲིམས་དཔོན་ཆེན་མོ་བ་སྐུ་ཞབས་མི་ཤི་ར་མཆོག་གིས་ཁྲིམས་འགལ་གྱི་ཐོག་ནས་ཤེས་ཡོན་གྱི་ཐེབས་རྩ་ཁང་ཞིག་ལ་དངུལ་སྤྲོད་རྩིས་བྱས་པ་དང་། ཁྲིམས་དཔོན་བསྐོ་འདེམས་བྱེད་ཕྱོགས་དང་ཐག་གཅོད་རིགས་གཅིག་ངོ་དགའ་ཆོག་ཤེས་ཀྱི་ཐོག་ནས་ཐག་གཅོད་དང་སྟངས་འཛིན་བྱས་པ། དེ་དང་ཕྱོགས་མཚུངས་དེ་སྔ་ཕྱི་ལོ་1992་ལོར་ཧིན་རྡུའི་ལྷ་ཁང་ཞིག་བརྒྱབ་རྒྱུའི་ཆེད་ཁ་ཆེའི་ཕྱག་ཁང་གཏོར་བཤིག་བཏང་བའི་གནད་དོན་ཐོག་ཐག་གཅོད་དྲང་པོ་མ་བྱས་པ་སོགས་ཀྱི་གནད་དོན་ཁག་ཅིག་ལུང་འདྲེན་བྱས་ཡོད་པ་རེད། ཡིན་ནའང་ད་ཆ་ཕྱོགས་འགལ་ཚོགས་པ་ཚོའི་ཞུ་གཏུག་དེར་སྲིད་འཛིན་གཞོན་པ་དང་གྲོས་ཚོགས་གོང་མའི་ཚོགས་གཙོ་མཆོག་ནས་ངོས་ལེན་མེད་ལུགས་གསུངས་ཡོད་པར་བརྟེན། ཕྱོགས་འགལ་ཚོགས་པ་དང་དམིགས་བསལ་ཀོང་རེས་ཚོགས་པས་གནད་དོན་འདིའི་སྐོར་བསྐྱར་དུ་ཞུ་གཏུག་བྱེད་རྒྱུ་དང་། ཐག་གཅོད་དེ་ནི་ཁྲིམས་འགལ་ཡིན་ལུགས་ཡང་བསྐྱར་སྐྱོན་བརྗོད་བྱས་འདུག་སྲིད་འཛིན་གཞོན་པ་ཝེན་ཀ་ནཱི་ཌུ་མཆོག་ནི་གཞུང་འཛིན་བི་ཇེ་པི་ཚོགས་པའི་སྔ་ལོ་སྲིད་འཛིན་གཞོན་པར་བསྐོ་གཞག་བྱུང་བ་ཞིག་ཡིན་པ་དང་། དེའི་གོང་ཚོགས་པའི་སྤྱི་ཁྱབ་འགན་འཛིན་དང་གཞུང་གི་བློན་ཆེན་ལས་གནས་ཐོག་ཕྱག་ལས་གནང་མྱོང་ཡོད་མཁན་ཞིག་ཡིན་པ་རེད། ལའོ་སི་གཞུང་གིས་ཐའི་ལེན་གྱི་དྲག་པོའི་གཞུང་ལ་ཐའི་ལེན་གྱི་རྒྱལ་པོའི་ལམ་ལུགས་ལ་སྐྱོན་བརྗོད་བྱེད་མཁན་ཐོག་དམ་དྲག་བྱེད་རྒྱུ་ཡིན་ལུགས་ཐའི་ལེན་གྱི་Bangkok Post་ཞེས་པའི་དབྱིན་ཡིག་གསར་ཤོག་དེས་ཡུལ་དེའི་དྲག་པོའི་གཞུང་གིས་བརྗོད་པ་ལུང་འདྲེན་བྱས་ཡོད་འདུག་དེ་ཡང་གོང་ཞུས་ཐའི་ལེན་གྱི་གསར་ཤོག་དེས་ལའོ་སི་གཞུང་གིས་ཐའི་ལེན་གྱི་རྒྱལ་པོའི་ལམ་ལུགས་ལ་སྐྱོན་བརྗོད་བྱེད་མཁན་དང་ཡུལ་དེར་བྲོས་བྱོལ་དུ་ཡོང་མཁན་ཐོག་དོ་ནན་གྱི་སོ་ལྟ་དང་། ཐའི་ལེན་གྱི་རྒྱལ་པོའི་ལམ་ལུགས་ལ་སྐྱོན་བརྗོད་བྱེད་མཁན་གྱི་ལས་དོན་སྤེལ་མཁན་ཐོག་དམ་དྲག་བྱེད་རྒྱུ་ཡིན་སྐོར་ལའོ་སི་གཞུང་གིས་ཁས་ལེན་བྱས་ཡོད་པ་རེད་ཅེས་གསར་ཤོག་དེའི་ནང་བཀོད་ཡོད་འདུག་ཐའི་ལེན་གྱི་ད་ལྟའི་དྲག་པོའི་གཞུང་དེ་ཕྱི་ལོ་2014་ལོར་ཡུལ་དེའི་མང་གཙོའི་གཞུང་དེ་མགོ་རྟིང་སློག་ནས་སླེབས་པ་ཞིག་ཡིན་པ་དང་། གཞུང་དེས་རྒྱལ་པོའི་ལམ་ལུགས་ལ་སྐྱོན་བརྗོད་བྱེད་མཁན་ཐོག་དམ་དྲག་ཧ་ཅང་གི་ཆེན་པོ་བྱས་པ་དེས་མཉམ་འབྲེལ་རྒྱལ་ཚོགས་ལའང་བློ་འཚབ་སྐྱེ་གཞི་ཞིག་ཆགས་ཡོད་པ་མ་ཟད། དྲག་པོའི་གཞུང་དེར་ངོ་རྒོལ་གནང་མཁན་རྣམས་ཀྱིས་གོང་ཞུས་ཀྱི་ཁྲིམས་གཞི་དེ་ཁོང་ཚོར་དྲག་གནོན་བྱེད་རྒྱུའི་ལག་ཆར་ཡང་གྱུར་ཡོད་པའི་སྐྱོན་བརྗོད་གནང་གི་ཡོད་འདུག་ཐའི་ལེན་ནང་ད་ལྟའི་དྲག་པོའི་གཞུང་དེ་དབང་ཆ་ཟིན་འགོ་བཙུགས་པ་ནས་བཟུང་ཡུལ་གྱི་རྒྱལ་པོའི་ལམ་ལུགས་ལ་སྐྱོན་བརྗོད་བྱེད་མཁན་མི་གྲངས་94་ཁྲིམས་གཏུག་དང་། དེའི་ཁོངས་མི་གྲངས་43་ཞིག་ལ་ཁྲིམས་ཆད་ཕོག་ཡོད་འདུག་ཐའི་ལེན་ནང་རྒྱལ་པོ་དང་རྒྱལ་མོ་དང་ཁོང་གི་རྒྱལ་རྒྱུད་དང་རྒྱལ་ཚབ་བཅས་པར་སྐྱོན་བརྗོད་བྱེད་མ་ཆོག་པའི་ཁྲིམས་གཞི་དེ་འཛམ་གླིང་ནང་བཙན་ཤོས་ཀྱི་རྒྱལ་ཁབ་ཞིག་ཆགས་ཀྱི་ཡོད་ཅིང་། ཡུལ་དེའི་རྒྱལ་པོའི་ལམ་ལུགས་ལ་སྐྱོན་བརྗོད་བྱེད་མཁན་ཐོག་ལོ་ངོ་15་བར་ བཙོན་འཇུག་གི་ཉེས་ཆད་བཀལ་ཆོག་པའི་ཁྲིམས་གཞི་ཡོད་པའི་གནས་ཚུལ་ཐོན་འདུག། མཚམས་འདིར་བོད་ནང་གི་བརྒྱུད་ལམ་ཐོག་ཐོན་པའི་གནས་ཚུལ་དང་འབྲེལ་བའི་སྐོར་ཅིག་ཞུ་གི་ཡིན། ཟླ་བ་4་པའི་ཚེས་23་ཉིན་བོད་ལྗོངས་དུས་དྲན་ཞེས་པའི་ཐོག་བོད་ལྗོངས་སུ་ཐུམ་འབུའི་ནད་བཅོས་རྒྱུའི་ཐད། དུམ་མཚམས་རང་བཞིན་གྱི་གྲུབ་འབྲས་བྱུང་བའི་སྐོར་ཞིག་དང་དེ་མིན་གྱི་གནས་ཚུལ་ཅིག་ཞུ་རྒྱུར། ཐུམ་འབུའི་ནད་ནི་མི་ཕྱུགས་གཉིས་ཀར་ཕོག་པའི་གཞན་བརྟེན་སྲིན་འབུའི་ནད་ཅིག་ཡིན་ཞིང་། སྲོག་སྐྱོན་རང་བཞིན་ཆེ་བའི་ནད་འབུ་ཞིག་ཡིན་པས། དེར་སྐྲན་འབུ་ཞེས་ཀྱང་བརྗོད་ཀྱི་ཡོད་པ་དང་། ནད་འདི་ཕོག་མ་ཐག་མཆིན་པ་དང་གློ་བ། ཀླད་པ། རུས་ཚིགས་སོགས་དབང་པོ་མང་ཆེ་བར་གནོད་སྐྱོན་གཏོང་གི་ཡོད་པ་རེད། བོད་ལྗོངས་སུ་ཕྱི་ལོ་2017་ལོར་གྲོང་ཁྱེར་དང་ས་གནས་བདུན་དང་རྫོང་ཁག་74་ཙམ་ལ་ཐུམ་འབུའི་ནད་གཞིར་བརྟག་དཔྱད་བྱས་པ་བརྒྱུད། ཐུམ་འབུའི་ནད་རྟགས་དཔེ་གཞི་27000་ཙམ་ཐོན་པ་དང་། ནད་པ་1600་ཙམ་ལ་གཤག་བཅོས་བྱས་པ། སྨན་ཟས་ནས་འཚམས་པའི་ནད་པར་སྨན་བསྟེན་བཅོས་སྐྱོང་བྱས་སྐོར་དང་། ལྗོངས་ཡོངས་སུ་གསར་སྐྱེས་ལུག་ཕྲུག་ལ་ཐུམ་འབུའི་ནད་སྔོན་འགོག་བྱེད་ཚད་བརྒྱ་ཆ་80་ཡན་བརྒལ་བ་མ་ཟད། རྫོང་ཁག་74འི་ནང་སྒོ་ཕྱུགས་སེམས་ཅན་ལ་ཐུམ་འབུའི་ནད་ཀྱི་རྨང་གཞིའི་གྲངས་གཞིར་བསྡོམས་རྩིས་ཀྱང་ལེགས་གྲུབ་བྱུང་ཡོད་ལུགས་བཀོད་འདུག། གནས་ཚུལ་གཞན་ཞིག་ནི། བོད་ལྗོངས་སུ་མཐའ་མཚམས་འགག་སྒོ་ནས་ཕྱིར་ཐོན་ནང་འཛུལ་སྐབས་ཀྱི་བརྟག་དཔྱད་དོ་དམ་འགན་འཁྲི་དང་དཔུང་ཁག་འགག་སྒོ་ལས་ཁུངས་ཀྱི་ཁྱབ་ཁོངས་སུ་འཇུག་རྒྱུ་ཡིན་པ། འདི་ནི་ཟླ་བ་4་པའི་ཚེས་20་ནས་འགོ་ཚུགས། འགག་སྒོ་ནས་ཕྱིར་ཐོན་ནང་འཛུལ་བྱེད་མཁན་ལ་བརྟག་དཔྱད་བྱེད་སྒོ་ཚང་མ་ལྷ་སའི་འགག་སྒོ་ལས་ཁང་ནས་དོ་དམ་བྱེད་རྒྱུ་ཡིན་པས། འདྲི་ཞིབ་བྱེད་དགོས་གལ་གྱི་འགག་སྒོའི་ཁ་པར་ཨང་ཐོ་ཡང་འགྲེམས་སྤེལ་བྱས་ལུགས་སོགས་བཀོད་འདུག། དམིགས་བསལ་ཆེད་སྒྲིག་གི་ལེ་ཚན་ནང་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཟེར་བའི་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་། བོད་ནང་རྒྱ་ནག་གཞུང་གི་སྲིད་བྱུས་ལག་བསྟར་ཇི་འདྲ་བྱེད་ཀྱི་ཡོད་མེད་སྐོར་གླེང་བ་བཞིན། བོད་མིའི་སྒྲིག་འཛུགས་ཀྱི་མཐོ་གྲས་མི་སྣས་དེ་དག་ནི་བོད་ནང་དུ་བོད་མིའི་རིག་གཞུང་གི་ངོ་བོ་མེད་པ་བཟོ་བའི་ཐབས་ལམ་ལ་ངོས་འཛིན་གནང་གི་ཡོད་ཅེས་པའི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཆེད་སྒྲིག་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། ཨ་རིའི་གཞུང་གིས་ཕྱི་ལོ་2017་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་དུ། བོད་ནང་དུ་བོད་མི་ཚོར་མི་རིགས་གཞན་དང་ཆ་སྙོམས་ཀྱི་རང་དབང་དང་ཐོབ་ཐང་མེད་པའི་སྐོར་ལ་གསུངས་པ་བཞིན། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་འདི་ནི་རྒྱ་ནག་གཞུང་གིས་བོད་མི་ལ་ཡིད་ཆེས་མེད་པའི་ཁར། བོད་ཡུལ་རྒྱ་ཡུལ་དུ་བསྒྱུར་བའི་སྲིད་བྱུས་ཤིག་ཡིན་པའི་སྐོར་ལ་གསུངས་སོང་། རྒྱ་ནག་གཞུང་གི་འགོ་ཁྲིད་ཚོ་གིས་བོད་མི་རིགས་ལ་ཡ་ཨ་ནི་ག་ཟེར་བ་མི་རིགས་དབྱེ་འབྱེད་བྱེད་ཡ་དང་། ད་ནང་བཞིན་གྱི་ཡིད་ཆེས་མེད་པ་དང་། ཨ་ནི་བོད་པ་ཚོ་ལ་ཡ་ཨ་ནི་ཅིག་ག་ཟེར་བ་འདྲ་མཉམ་གྱི་མཐོང་ཚུལ་དེ་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད་གསུངས། དེ་ཡང་འདས་པའི་རེས་གཟའ་པ་སངས་ཉིན་ཨ་མི་རི་ཀའི་རྒྱལ་སྲིད་སྤྱི་ཁྱབ་ཁང་གིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཕྱི་ལོ་2017་ལོའི་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་ལ། བོད་ནང་དུ་བོད་མིའི་ཆོས་དད་དང་། སྨྲ་བརྗོད་རང་དབང་། ཤེས་རིག་གི་རང་དབང་བཅས་སོགས་དོན་ཚན་མང་པོའི་ཐོག་ལ་ཤོག་གྲངས་21་ཙམ་གྱི་སྙན་ཐོ་ཞིག་འདོན་སྤེལ་གནང་སྟེ། བོད་སོགས་སུ་འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་སྐོར་གླེང་གནང་བ་ལྟར། འདིའི་ནང་ནས་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ཀྱིས་གཟིགས་ན། བོད་མིའི་འགྲོ་འདུག་སྤྱོད་གསུམ་ལ་ཚོད་འཛིན་དེ་བཞིན་སྔར་བས་ཤུགས་ཆེ་རུ་འགྲོ་བཞིན་པར་ངོས་འཛིན་གནང་གི་འདུག། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་ཕྱི་འབྲེལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་སྟེ་འགྲེལ་བརྗོད་གནང་ཡ་ལ། བོད་ནང་ཡོད་པའི་གི་ད་ང་ཚོ་བོད་རིགས་ཚོ་ཨ་ནི་ཅིག་གི་རྒྱ་གར་རེད། བལ་ཡུལ་རེད། གནས་སྐོར་འགྲོ་ཡ་རེད། ད་ག་ནང་བཞིན་གསུང་ཆོས་ཞུ་བ་ལ་སོགས་པ་དེ་འདྲའི་ཐོག་ལ་ཡ་དམ་དྲག་ཧ་ལས་པའི་ཤུགས་ཆེན་པོ་ཡོད་པ། རྒྱ་རིགས་ཚོ་ཡིན་པ་ཡིན་ན་ཨ་ནི་བོད་ནང་ལ་ཡ་ཕྱིན་པ་ཡིན་ན་ཨ་ནི་རང་དབང་ཐོག་ནས་ག་པར་ཕྱིན་པ་ཡིན་ནའི་གི་ཨ་ནི་དམ་དྲག་མེད་པའི་ཐོག་ནས་འགྲོ་ཐུབ་ཡ་ཡོད་པ་ཅིག་དང་། བོད་རིགས་ཚོ་ཨ་ནི་བོད་ནང་ཁུལ་ཕར་ཚུར་ཕྱིན་པ་ཡིན་ན་དེ་ལ་ཡ་དམ་དྲག་ཤུགས་ཆེན་པོ་ཡོད་པ། དེ་ལ་ཡ་ཞེ་པོ་ཅིག་དོགས་པ་རྣམ་རྟོག་བྱེད་ཀྱི་ཡོད་པ་དེ་གསལ་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ལྟ་ཅིག་རྒྱ་རིགས་མང་པོ་ཞེ་པོ་ཅིག་ད་ཕྱི་རྒྱལ་ལ་ཡ་སློབ་སྦྱོང་བྱེད་ཡ་ལ་ཡ་འགྲོ་བསྡད་ཀྱི་ཡོད་རེད། ཚོང་རྒྱག་ག་འགྲོ་གི་ཡོད་རེད། ཡུལ་སྐོར་སྤྲོ་འཆམ་ལ་འགྲོ་གི་ཡོད་རེད། དེ་འདྲའི་ཐོག་ལ་ཡ་ད་བོད་པ་ཚོ་འགྲོ་ཡ་གི་ཐོབ་ཐང་མེད་པ། ལག་འཁྱེར་ཐོག་ལ་ཡ་ཨ་ནི་བཀག་འགོག་ཡོད་པ། ཨ་ནི་ད་ནང་བཞིན་གྱི་ཅིག་གི་དེ་ད་ཅིག་པ་སི་པོར་ཊི་ཟེར་བ་ད་ལག་འཁྱེར་དེ་ཚོའི་ད་སྔོན་མ་སྤྲད་ཚར་བ་དེ་ཚོ་ཡར་བསྡུས་པ་ལ་སོགས་པ། ད་དེ་འདྲའི་གི་ག་རེ་ཟེར་བ་ད་བོད་ནང་གི་ད་ལྟའི་འགྲོ་བ་མིའི་གནས་སྟངས་འདི་ཡར་རྒྱས་མེད་པའི་ཐོག་ལ་ཧ་ལས་པའི་གི་དམ་དྲག་ཤུགས་ཆེན་པོའི་གི་ཚོར་བ་ཅིག་འདུག་སེ་སླེབས་ཡོང་གི་འདུག་ཞུ་ཡ་ཡིན། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་སྙན་ཐོའི་ནང་ལ། རྒྱ་ནག་གཞུང་གི་ད་ལྟའི་ཆབ་སྲིད་ཨུ་ཡོན་ལྷན་ཁང་གི་ནང་དང་། དེ་བཞིན་འཛིན་སྐྱོང་ལྷན་ཚོགས་ཀྱི་འགོ་ཁྲིད་མཐོ་རིམ་རིམ་པ། གཞན་ཡང་གྲངས་ཉུང་མི་རིགས་ཀྱི་ས་ཁུལ་ཁག་ཏུ་ཡང་གཞུང་གི་འགོ་པ་བཅས་ཕལ་ཆེ་བ་རྒྱ་མི་རིགས་མ་གཏོགས་ས་གནས་གྲངས་ཉུང་མི་རིགས་བསྐོས་གནང་གི་མེད་པའི་སྐོར་ལ་གསལ་པོར་བཀོད་ཡོད་པ་རེད། བོད་རང་སྐྱོང་ལྗོངས་རེད། ད་ག་ནང་བཞིན་བོད་པའི་ས་ཁུལ་ཚང་མའི་ནང་ལ་ཡག་པོ་ཅིག་གཟིགས་པ་ཡིན་ན། དེ་ནི་ད་ག་ནང་བཞིན་གྱི་གཞུང་གི་འགོ་ཁྲིད་ཡིན་ནའི་རེད། དམར་ཤོག་ཚོགས་པའི་འགོ་ཁྲིད་ཚོ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་གྲོས་ཚོགས་ཀྱི་འགོ་ཁྲིད་ཡིན་པ་ཡིན་ནའི་རེད། དེ་ནི་རྒྱ་མིའི་གི་དམག་འདི་ག་ས་དམག་མི་ཡིན་པ་ཡིན་ནའི་རེད། ཉེན་རྟོག་པ་ཡིན་པ་ཡིན་ནའི་རེད། ཚང་མའི་གི་འགན་ཆེ་ཡ་ཚང་མ་ཨ་ནི་རྒྱ་རིགས་ཚོ་གིས་ཟིན་བྱས་རྗེས་བོད་མི་རིགས་ལ་ཡ་ད་ལྟ་ག་གེ་གི་ག་ས་བ་ད་ཐོབ་ཐང་དང་ཐག་བཅད་ཡ་གི་དབང་ཆ་མེད་པའི་བཟོ་ཆགས་བསྡད་ཡོད་རེད། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཞིབ་ཕྲ་གསལ་བའི་ནང་དུ། ཨ་མི་རི་ཀའི་གཞུང་གི་ངོས་ནས་ཀྱང་ས་གནས་བོད་མི་ཚོར་སྐད་ཡིག་གི་རང་དབང་མེད་ཅིང་། བོད་མི་ཚོར་ཤེས་ཡོན་ཚུལ་བཞིན་ཐོབ་རྒྱུར་དཀའ་ངལ་སྐོར་ལ་ཡང་གསལ་བ་མ་ཟད། དཀར་མཛེས་ཁུལ་དུ་བོད་པའི་སློབ་གྲྭ་ཁག་20་ཙམ་ཞིག་ཕྱི་ནང་གི་ཤུགས་རྐྱེན་འོག་ནས་སྒོ་རྒྱག་བཅུག་ཡོད་པའི་སྐོར་སོགས་འགྲེལ་བརྗོད་གནང་ཡོད་པ་དང་། བོད་ཡིག་བསླབ་གཞི་རྣམས་མེད་པ་བཟོས་པའི་སྐོར་སོགས་ལུང་འདྲེན་བྱས་བཞག། རྒྱ་རིགས་བོད་པའི་རིག་གཞུང་དང་སྐད་ཡིག་འདི་ག་ཟེར་བ་ག་ལེ་ག་ལེ་ག་ལེ་ཨ་ནི་སིམ་སིམ་སིམ་ལ་མེད་པ་བཟོ་ཡ་གི་སྲིད་ཇུས་ཅིག་བསྟན་བྱས་དེ་འདྲ་བྱས་བསྡད་ཀྱི་ཡོད་རེད། ཡིན་པས་ནི་ད་ལྟ་ཁྱེད་རང་བཀའ་གནང་ནང་བཞིན་རེད། གནས་ཚུལ་ག་རེ་བྱུང་བ་ཡིན་ནའི་བོད་པའི་གི་ད་ཅིག་ག་ཟེར་རེད། མཁས་པ་ཚོ་ཡིན་ནའི་རེད། ཨ་ནི་ཅིག་རྩོམ་འབྲི་མཁན་ཡིན་ནའི་རེད། གཞས་གཏོང་མཁན་ཡིན་ནའི་རེད། འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་དེ་བཀའ་མོལ་གནང་མཁན་ཡིན་ནའི་རེད། ད་ག་ནང་བཞིན་གྱི། ཡང་སྙན་ཐོ་དེའི་ནང་དུ་བོད་ནང་ཆབ་སྲིད་བཙོན་པ་650་ཙམ་ཐོ་འགོད་ཤེས་རྟོགས་ཡོད་པ་བྱུང་ཡོད་ཅིང་། དེའི་ནང་ནས་དགེ་བཙུན་སྔགས་གསུམ་དང་བླ་སྤྲུལ་དགེ་བཤེས་ཡིན་པ་60་བརྒལ་བ་ཞིག་གསལ་བ་མ་ཟད། དེ་ནས་ཆབ་སྲིད་བཙོན་པ་640་ཙམ་2008་ཀྱི་རྗེས་སུ་འཇུ་བཟུང་བྱས་པ་ཤ་སྟག་ཡིན་པར་བརྗོད་བཞག། འོན་ཀྱང་བོད་ནང་གི་གནས་སྟངས་ལ་ལྟ་ཞིབ་གནང་མཁན་ཚོས་སྙན་ཐོ་དེའི་ནང་གི་གྲངས་འབོར་དེ་ལས་མང་བ་ཡོད་པའི་སྐོར་ལ་གསུང་གི་འདུག། དེ་ཡང་བོད་ཀྱི་ཆབ་སྲིད་བཙོན་ཟུར་93་ལས་འགུལ་ཚོགས་པའི་ཚོགས་གཙོ་ཟུར་པ་ངག་དབང་འོད་འབར་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་སྟེ་གསུང་ཡག་ལ། ཕྱི་ཟླ་2008་གཅིག་པུ་ལ་ཡང་བཙོན་འཇུག་བྱས་པ་དེ་6000་ལྷག་ཙམ་ཞིག་6800་ལྷག་ཙམ་ཕྱིན་པ་ཡོད། དེ་འདྲ་ཞིག་བཙོན་འཇུག་བྱས་ཡོད་རེད། ད་དེའི་ནང་ལོགས་ནས་ད་ལྟ་ཁོ་རང་ཚོའི་གི་སྙན་ཐོའི་ནང་ལོགས་ལ་ཡང་60་རེ་གྲངས་ཤིག་དགེ་འདུན་པ་ཞེས་གསུངས་ཡོད། ད་ངས་བལྟས་ན་དེ་དགེ་འདུན་པ་དེ་ཚད་མ་རེད་བསམ་གྱི་འདུག། དགེ་འདུན་པ་དང་བཙུན་མ་གཙོ་བོ་དེ་2008་ཀྱི་ནང་ལོགས་ལ་ཡང་ད་ཚུན་ཚོད་བཙོན་འཇུག་བྱས་པ་དེ་ནང་ལོགས་ལ་མང་ཆེ་བ་དེ་དགེ་འདུན་པ་འདྲ་ཆགས་བསྡད་ཡོད་རེད། ཁོང་གིས་ད་དུང་མུ་མཐུད་གསུངས་ན། བོད་ནང་གི་ཤུགས་རྐྱེན་ལྡན་པའི་མི་སྣ་ཚོར་འཇུ་བཟུང་བཀག་སྒྲིལ་བྱེད་སའི་ས་ཆ་ཞིག་མ་ཐོབ་པའི་སྐབས་སུ། ཐབས་ལམ་གཞན་གྱི་ཐོག་ནས་སྤྱི་ཚོགས་ནང་དུ་ནུས་མེད་བཟོ་ཐབས་བྱེད་ཀྱི་ཡོད་རེད་ཅེས་ཀྱང་གསུངས་སོང་། སོ་སོའི་ཆོས་དང་རིག་གཞུང་། ཨ་ནི་མི་རིགས་ཀྱི་སྐད་ཡིག་ད་སོ་སོའི་ལ་རྒྱ། ད་དེ་འདྲའི་གི་ད་འབྲེལ་བ་ཡོད་མགྱོགས་ལ་ཡ་གཅིག་རྒྱ་ནག་གཞུང་གིས་ག་དུས་ཡིན་པ་ཡིན་ནའི་དེ་ལ་སྡང་ཟུག་བྱས་བསྡད་ཡ་ཞིག་དང་། ཨ་ནི་གོ་སྐབས་ཟིན་བྱས་ལ་ཡ་ཨ་ནི་དེ་ལ་འཇུ་བཟུང་བྱེད་ཡ་རེད། ཨ་ནི་ཡང་ན་མིན་ན་ཅིག་པའི་ཅིག་ཁ་ངན་འདྲ་བོ་ཞིག་བཏང་བྱས། ད་གང་ལྟར་ཅིག་དཔེར་ན་བོད་ཀྱི་ཆོས་དང་རིག་གཞུང་ཐོག་ལ་ཡ་ཞབས་ཕྱི་ཞུས་བསྡད་མཁན་ཅིག་མི་མང་གི་ཅིག་ག་ཚོད་རེད། ཆེ་མཐོང་ཡོད་མགྱོགས་ཅིག་ཡིན་པ་ཡིན་ན། ཨ་ནི་ཅིག་འཇུ་བཟུང་བྱེད་ཡག་གི་ལག་ཆ་ཅིག་ལག་པ་ཕྱིས་ས་འདྲ་བོ་ཞིག་གང་ཡང་མ་རག་པ་ཡིན་ན། ཨ་ནི་ག་ལེ་ག་ལེ་ད་དེ་གི་ཅིག་སློབ་གྲྭ་ཡིན་ན་རེད། དགོན་པ་ཡིན་ན་རེད། དེ་ཚོ་སྒོ་རྒྱབ་ཡ་བཅུག་རྒྱབ་ཡ་ལ་སོགས་པ་དང་། ཨ་ནི་མི་དེ་ལ་ཡ་འགྲོ་འདུག་རང་དབང་མེད་པ་བཟོ་ཡ་ལ་སོགས་པ་དང་། དེ་འདྲས་བྱས་བྱས་ད་གང་ལྟར་ཅིག། བོད་ནང་གི་འགྲོ་བ་མི་ཡི་ཐོབ་ཐང་དང་འབྲེལ་བའི་འདྲ་མཉམ་མེད་པའི་གནས་སྟངས་སྐོར་གྱི་ལེ་ཚན་དེ་འདིར་མཚམས་འཇོག་ཞུ་རྒྱུ་དང་། སང་ཉིན་གྱི་ལས་རིམ་ནང་དུ་བོད་ནང་ལ་རང་ལུས་མེར་སྲེག་དང་བོད་མི་གར་སོང་ཆ་མེད་གྱུར་བ་སོགས་ཀྱི་གནས་སྟངས་སྐོར་ལ་སྙན་སྒྲོན་མུ་མཐུད་ནས་ཞུ་རྒྱུ་ཡིན་པས། ལེ་ཚན་འདི་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། དེ་རིང་གི་ལས་རིམ་ཆེད་སྒྲིག་དང་སྙན་སྒྲོན་ཞུ་མཁན་དེ་བཀྲ་ཤིས་དབང་ཕྱུག་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། དེ་ནས་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་དམ་པ་ཇ་ཝ་ཧར་ལཱལ་ནེ་རུ་མཆོག་གི་རྗེས་དྲན་མཛད་སྒོའི་ཐོག་ལེགས་བྱང་དང་བཟང་སྤྱོད་ཀྱི་ཐོག་ནས་ཞི་བདེ་དང་འཆམ་མཐུན་གོང་མཐོར་གཏོང་དགོས་པའི་བཀའ་སློབ་སྩལ་གནང་བའི་ནང་དོན་ཕྱོགས་སྒྲིག་ཞུས་པ་ཞིག་དབྱངས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། Brothers, sisters, I extremely happy having this opportunity to, I think, exchange. I prefer. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་སྤྱི་ཟླ་4་པའི་ཚེས་22་ཉིན་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་གྱི་སྲིད་བློན་དམ་པ་པཎྜི་ཏ་ནེ་རུ་མཆོག་གི་རྗེས་དྲན་མཛད་སྒོའི་ཐོག་ཆིབས་བསྒྱུར་བསྐྱངས་གནང་ནས། ཚོགས་བཅར་བ་རྣམས་ལ་ལེགས་བྱང་དང་བཟང་སྤྱོད་ཐོག་ནས་ཞི་བདེ་དང་འཆམ་མཐུན་གོང་མཐོར་གཏོང་ཐབས་སྐོར་བཀའ་སློབ་སྩལ་གནང་ཡོད་པ་རེད། Here, role of culture, ethics in promoting global peace and harmony. Culture. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལེགས་བྱང་ནི་མིའི་འཚོ་བའི་གོམས་གཤིས་ཐོག་ནས་དར་ཞིང་གནམ་གཤིས་ཀྱི་ཤུགས་རྐྱེན་ཡང་ཤུགས་ཆེ་ཡོད། མིའི་སྤྱི་ཚོགས་ཀྱི་དཔལ་ཡོན་ཁྲོད་ལོ་རྒྱུས་ནང་གྲགས་ཆེ་བ་ཨི་ཇིབ་དང་རྒྱ་ནག་རྒྱ་གར་སོགས་ཡོད། འོན་ཀྱང་དེ་ཚོའི་ཁྲོད་ནས་མིའི་རྣམ་དཔྱོད་ཕུལ་དུ་བྱུང་བ་དང་ཆོས་པ་མཚན་ལྡན་མང་ཤོས་རྒྱ་གར་གྱི་སྤྱི་ཚོགས་དཔལ་ཡོན་ནང་བྱུང་འདུག། ངོས་རང་རྒྱ་གར་སྲོལ་རྒྱུན་དཔལ་ནཱ་ལེནྡྲའི་ལེགས་བཤད་ལ་སློབ་སྦྱོང་བྱེད་མཁན་གྱི་སློབ་མ་ཞིག་ཡིན། དེར་བརྟེན་མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཟླ་བ་གྲགས་པ་སོགས་པ་ལྟ་བུ་རྒྱ་གར་གནའ་རབས་ཀྱི་རིག་གནས་དང་ལྟ་གྲུབ་སྨྲ་བ་དེ་དག་ངོ་མཚར་ལྡན་པ་ཞིག་ཡིན་པ་ཤེས་རྟོགས་ཐུབ་ཀྱི་འདུག། དུས་རབས་8་པའི་ནང་བོད་ཀྱི་ཆོས་རྒྱལ་གྱིས་མཁན་ཆེན་ཞི་བ་འཚོ་རྒྱ་གར་ནས་གདན་འདྲེན་ཞུས་ཡོད། མཁན་ཆེན་ཞི་བ་འཚོ་སྐབས་དེར་རྒྱ་གར་ནཱ་ལེནྡྲའི་གཙུག་ལག་སློབ་ཁང་ནང་མཁས་པའི་གཙུག་རྒྱན་ཞིག་ཡིན་པ་རེད། ཁོང་དང་ཁོང་གི་སློབ་མ་ཀ་མ་ལ་ཤི་ལས་གཙོས་པའི་རིག་པ་དང་རྒྱུ་མཚན་ལ་གཞི་བཅོལ་ནས་བོད་དུ་སངས་རྒྱས་ཀྱི་བསྟན་པ་ཐོག་མར་དར་སྤེལ་མཛད་ཡོད་པ་དང་། སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་རྣམས་ཀྱི་དོན་དམ་གྱི་གནས་ལུགས་གསུངས་པའི་ཁར། སྐྱེ་འགྲོ་ཡོངས་ལ་བྱམས་དང་ སྙིང་རྗེས་ཁྱབ་ཐུབ་པ་གསུངས་ཡོད། ཁོང་གིས་གསུངས་པའི་བཀའ་དེ་དག་ད་ལྟའི་འཛམ་གླིང་གི་གནས་སྟངས་དང་ཁ་ཡོད་ལག་ཡོད་ཀྱི་འབྲེལ་བ་དང་ཕན་ཐོགས་ཧ་ཅང་ཡོད་པ་རེད་ཅེས་བཀའ་གནང་འདུག། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གལ་གནད་ཆེ་བའི་གནད་དོན་གཅིག་ནི་ཆོས་ལུགས་མཐུན་སྒྲིལ་བྱ་དགོས་པ་དེ་ཡིན་པའི་སྐོར་བཀའ་སྩལ་གནང་ཡོད་པ་རེད། དེ་ཡང་༸གོང་ས་མཆོག་གིས་རྒྱ་གར་རྒྱུན་སྲོལ་ནང་སྙིང་རྗེ་གལ་ཆེར་འཛིན་བཞིན་ཡོད་པ་མ་ཟད། སྙིང་རྗེ་གཞི་རྩར་གྱུར་པའི་འཚེ་མེད་ཞི་བའི་ལྟ་གྲུབ་དར་སྲོལ་ཡོད་པ་དེ་ངོ་མཚར་ལྡན་པ་ཞིག་རེད་འདུག། དེ་ལ་བརྟེན་ནས་ཆོས་ལུགས་ཕན་ཚུན་མཐུན་སྒྲིལ་ཡོང་ཐུབ་པ་མ་ཟད། ཆོས་ཁས་མི་ལེན་མཁན་ལ་ཡང་གུས་བརྩི་ཞུ་རྒྱུའི་ལམ་སྲོལ་འདི་ཧ་ཅང་ཕན་ཐོགས་འདུག། དེང་སྐབས་འཛམ་གླིང་ནང་ཆོས་ལུགས་འདྲ་མིན་མང་པོ་འཆམ་མཐུན་ངང་འཚོ་གནས་ཐུབ་པའི་མིག་དཔེ་བཟང་ཤོས་རྒྱ་གར་ཆགས་ཡོད། འཚེ་མེད་ཞི་བ་ལས་ལྡོག་སྟེ་དམག་རྒྱག་རྒྱུ་ཟེར་བ་ད་ལྟ་དུས་ཚོད་ཡོལ་ཟིན་པ་དང་། དེང་སྐབས་དམངས་གཙོའི་རིང་ལུགས་ཐོག་སྐྱོད་བཞིན་པའི་འཛམ་གླིང་སྤྱི་ཚོགས་དེའི་ནང་མི་ཚང་མའི་ཐོབ་ཐང་ལ་བརྩི་བཀུར་ཞུ་དགོས། འཛམ་གླིང་འདི་འགྲོ་བ་མི་གྲངས་ཐེར་འབུམ་7་ཡོད་པ་རྣམས་ལ་བདག་ཡོད་པ་རེད་ཅེས་སོགས་བཀའ་སྩལ་གནང་ཡོད་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་གནད་དོན་ངོ་སྤྲོད་དང་འབྲེལ་བའི་ཐོག་བཀའ་སློབ་སྩལ་གནང་དོན། Tibetan problem also now according this sort of view, so we are not seeking independence of Tibet. So Tibet, you see, according historian, 7th century, 8th century, 9th century, then three empires, Chinese Empire. ང་ཚོས་བོད་རང་བཙན་རྩོད་ཀྱི་མེད། བྱུང་རབས་ལོ་རྒྱུས་ཐོག་ནས་ལྟ་སྐབས་དུས་རབས་བདུན་པ་དང་བརྒྱད་པ་དགུ་པ་བཅས་ནང་རྒྱ་ཧོར་བོད་གསུམ་ཞེས་རྒྱལ་སྲིད་ཀྱི་མངའ་ཐང་དང་དཔལ་འབྱོར་ལོངས་སྤྱོད་སོགས་འདྲ་འདྲ་ཡིན་པའི་སྟོབས་ཆེན་རྒྱལ་ཁབ་གསུམ་གྲགས་ཡོད། རྒྱ་ནག་གི་མཁས་པ་ཞིག་གིས་ངོས་ལ་བརྗོད་པ་ལྟར་ན། One Chinese scholar, he told me, in Chinese literature, history book, since Tang Dynasty till Manchu Dynasty, in Chinese literature history book, never mentioned Tibet part of China. རྒྱ་ནག་ཐང་རྒྱལ་རྒྱུད་ནས་མན་ཇུ་གོང་མས་བོད་རྒྱ་ཁོངས་ཡིན་ཟེར་བའི་ཡིག་ཆ་གཅིག་ཀྱང་མཐོང་རྒྱུ་མེད་ཚུལ་བརྗོད་བྱུང་། འོན་ཀྱང་འདས་པའི་ལོ་རྒྱུས་ནི་འདས་ཟིན་པ་རེད། བོད་ལ་མཚོན་ན་དེ་སྔ་རང་བཙན་གཙང་མའི་རྒྱལ་ཁབ་རེད། ད་ཆ་ང་ཚོ་དུས་རབས་21་ནང་ཡོད་སྟབས་བོད་མི་ཚོས་ཀྱང་ཡུ་རོབ་སྤྱི་མཐུན་སྒྲིག་འཛུགས་ལས་མིག་དཔེ་ལེན་ཐུབ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་བོད་རང་སྐྱོང་ཁུལ་དང་བོད་རང་སྐྱོང་ལྗོངས་སོགས་བོད་རིགས་གནས་སྡོད་ཀྱི་ས་ཁུལ་ལོགས་སུ་ངོས་འཛིན་བྱས་ནས་བོད་མིའི་ཆོས་དང་ལེགས་བྱང་སྐད་ཡིག་ཡུལ་སྲོལ་གོམས་གཤིས་སོགས་སྲུང་སྐྱོབ་བྱས་པ་ཡིན་ན། ང་ཚོ་རྒྱ་ནག་དང་མཉམ་དུ་སྡོད་ཐུབ་རྒྱུ་རེད། དཔལ་འབྱོར་འཛུགས་སྐྲུན་ཐོག་ནས་ང་ཚོས་རྒྱ་ནག་ལས་ཁེ་ཕན་ཐོབ་རྒྱུ་དང་། རྒྱ་ནག་གིས་བོད་མིའི་ས་ནས་ནང་ཆོས་སློབ་སྦྱོང་བྱ་རྒྱུའི་གོ་སྐབས་ཐོབ་རྒྱུ་ཡིན་སྟབས་གཉིས་ཕན་ཡོང་ཐུབ་ངེས་ཡིན་པ་བཀའ་སློབ་སྩལ་གནང་འདུག། ཐེངས་འདིར་རྒྱ་གར་གྱི་སྲིད་བློན་དམ་པ་ནེ་རུ་མཆོག་གིས་རྗེས་དྲན་མཛད་སྒོར་ཆིབས་བསྒྱུར་མ་གནང་གོང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནད་ཡོད་མི་སྣ་ཁག་ཅིག་ལ་དེང་དུས་ཤེས་ཡོན་ལམ་ལུགས་ནང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་གོང་མཐོར་གཏོང་ཐབས་སྐོར་བཀའ་སྩལ་གནང་ཡོད་པ་རེད། གསན་རྣམ་པ་ཚོ། ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་དབྱངས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། གསར་འགྱུར་དང་འབྲེལ་བའི་ལེ་ཚན་གཉིས་པའི་ནང་ཀོ་རི་ཡའི་ཕྱི་གླིང་ནང་རྡུལ་ཕྲན་གོ་མཚོན་ཁྱབ་གདལ་གྱི་ཉེན་ཁ་གཡོལ་ཐབས་གནང་བཞིན་པའི་སྐོར་ཀརྨ་རྒྱ་མཚོ་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་སྙན་སྒྲོན་ཞུ་གི་ཡིན། དེ་སྔ་སྤྱི་ལོ་1950་ནས་53་བར་ཀོ་རི་ཡ་མཚོ་གླིང་གི་དམག་འཁྲུག་རྗེས་ལྷོ་བྱང་ཀོ་རི་ཡ་གཉིས་རྒྱལ་ཁབ་སོ་སོར་ཁ་གྱེས་ནས་བཟུང་ལྷོ་ཀོ་རི་ཡ་ཨ་མེ་རི་ཁའི་ཕྱོགས་གཏོགས་དང་བྱང་ཀོ་རི་ཡ་ར་ཤི་ཡའི་ཕྱོགས་གཏོགས་སུ་གྱུར་རྗེས་ལྷོ་ཀོ་རི་ཡ་ཡར་རྒྱས་ཆེ་བའི་དམངས་གཙོའི་སྤྱི་ཚོགས་ཤིག་ཏུ་གྱུར་ནས་ཨེ་ཤི་ཡའི་གླིང་ཕྲན་ཙམ་མ་ཡིན་པར་འཛམ་གླིང་ནང་ཆེས་ཡར་ཐོན་ཅན་གྱི་རྒྱལ་ཁབ་ཞིག་ཆགས་ཡོད་ཅིང་། བྱང་ཀོ་རི་ཡ་དེ་སྔ་ནས་ཀིམ་ཇོང་ཨུན་མི་རྒྱུད་ཁོ་ནས་དམར་ཤོག་ཚོགས་པའི་དབང་ཆ་གཅིག་སྡུད་ཀྱི་སྤྱི་ཚོགས་ཀུན་གྱིས་ཟུར་ཟ་བྱེད་སའི་སྤྱི་ཚོགས་ཤིག་ཆགས་ཡོད་ཀྱང་། ལོ་མང་གོང་སྲིད་དབང་གཅིག་སྡུད་ཀྱི་ཁྱིམ་རྒྱུད་རྒྱལ་སྲིད་ལྟ་བུར་གྱུར་ནས། མང་ཚོགས་ཀྱི་གཞི་རིམ་འགྲོ་བ་མིའི་ཐོབ་ཐང་སོགས་རང་དབང་ཡོངས་སུ་རྫོགས་པ་འཕྲོག་ནས་ཁེར་རྐྱང་ལུས་བཞིན་པའི་སྤྱི་ཚོགས་ཀྱི་ངོ་བོར་གནས་མུས་ཐོག་ལོ་ཤས་གོང་ནས་ད་ལྟའི་དབུ་ཁྲིད་ཀིམ་ཇོང་ཨུན་གྱིས་རྡུལ་ཕྲན་གོ་མཚོན་གྱི་ལས་གཞི་ཇེ་ཆེར་བཏང་ནས་རྒྱང་ཚད་རིང་ཐུང་འདྲ་མིན་གྱི་མེ་ཤུགས་འཕུར་མདེལ་ཚོད་ལྟ་ཐེངས་མང་བྱས་ནས་ལྷོ་ཀོ་རི་ཡ་གཙོ་བོར་བྱས་པའི་ཁུལ་དེའི་རྒྱལ་ཁབ་ཉི་ཧོང་སོགས་ཞི་བདེ་རྒྱ་མཚོའི་ཁུལ་གྱི་རྒྱལ་ཁབ་ཚང་མའི་སྲུང་སྐྱོབ་ལ་ཉེན་ཁ་ཆགས་པ་མ་ཟད། རྡུལ་ཕྲན་གོ་མཚོན་ལྡན་པའི་མེ་ཤུགས་འཕུར་མདེལ་དེ་རིགས་ཨ་མི་རི་ཀའི་ཐད་ཀར་སྙོབ་ཐུབ་པའི་སྡིགས་ར་ཡང་དངོས་ཤུགས་བརྒྱུད་གསུམ་ནས་བཏང་ཡོད་རེད། དེ་འདྲའི་ཁོར་ཡུག་འོག་ད་ཆ་ཨ་མི་རི་ཀས་གཙོས་པའི་ཕྱོགས་གཏོགས་རྒྱལ་ཁབ་ཚོས་ཀྱང་དོ་སྣང་ཙམ་མ་ཡིན་པར་དངངས་འཚབ་སྐྱེ་གཞིར་གྱུར་ཡོད་རེད། འོན་ཀྱང་བྱང་ཀོ་རི་ཡའི་བླ་ན་མེད་པའི་དབུ་ཁྲིད་ཀིམ་ཇོང་ཨུན་གྱིས་རང་ཡུལ་གྱི་ཉམ་ཐག་མི་མང་དབུལ་ཕོངས་གནས་སུ་གྱར་མིན་ལ་ལྟོས་མེད་ཀྱིས་བྱ་སྤྱོད་དེ་རིགས་སྤེལ་ཐུབ་པའི་རྒྱུ་མཚན་གཙོ་བོ་ནི་ལྟ་གྲུབ་གཉིས་ཐོག་ནས་རྒྱ་ནག་དང་བློ་མཐུན་ཡིན་པའི་ཁར་ཚོང་འབྲེལ་དང་རོགས་སྐྱོར་སོགས་གང་ཅིའི་ཐད་རྒྱ་ནག་གཞུང་གི་མཐུན་འགྱུར་ཁོ་ནར་རག་ལས་པའི་སྤྱི་ཚོགས་ཤིག་ཆགས་ཡོད་པ་དེ་ཡང་ཡོངས་གྲགས་རེད། གྲང་དམག་གི་རྗེས་སུ་འཛམ་གླིང་ཤར་ནུབ་ཀྱི་ཆབ་སྲིད་ལ་འགྱུར་ལྡོག་ཆེན་པོ་བྱུང་བའི་མུར། སྟོབས་ཆེན་ཨ་མི་རི་ཀ་དང་ ར་ཤི་ཡའི་འབྲེལ་ལམ་ཡང་བཟང་ངན་ཅི་མཚུངས་བྱུང་ཡོད་ཅིང་། ལྷག་དོན་དུ་1970འི་ནང་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་ལམ་སྤྱི་དང་ལྷག་དོན་དུ་ཚོང་འབྲེལ་ཧ་ཅང་ཆེ་རུ་ཕྱིན་ནས་ད་ཆ་རྒྱ་ནག་ཨ་མི་རི་ཀའི་བུ་ལོན་གྱི་བདག་པོ་ཆེ་ཤོས་དེ་ཆགས་ཡོད་རེད། དེ་ལྟར་ཡང་བར་ལམ་ནས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གཙོ་བོ་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱི་མཐུན་འགྱུར་རམ་འདེགས་འོག་ཀོ་རི་ཡ་མཚོ་གླིང་ནང་ཞི་བདེ་ལྷིང་འཇགས་ཡོང་བའི་ཆེད་དུ་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇོང་ཨུན་གྱིས་དངོས་སུ་མཇལ་འཕྲད་ཐོག་ནས་འདི་ལོའི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་སྐབས་ལྷོ་བྱང་ཀོ་རི་ཡའི་རྩེད་འགྲན་པ་རྣམས་རྒྱལ་དར་གཅིག་གི་འོག་ལ་རུ་སྒྲིག་བཏང་བ་སོགས་བཟང་ཕྱོགས་ཀྱི་ཁོར་ཡུག་བསྐྲུན་ཐུབ་པ་མ་ཟད། དེའི་སྐབས་ཨ་མི་རི་ཀའི་སྲིད་འཛིན་ཊམ་མཆོག་གིས་ཀིམ་ཇོང་ཨུན་དངོས་སུ་མཇལ་འཕྲད་གནང་རྒྱུའི་འདུན་པ་ཡང་བཏོན་ཡོད་པ་ལྟར། ཀིམ་ཇོང་ཨུན་ནས་ཀྱང་དེ་ལྟར་མོས་མཐུན་བྱས་ཡོད་སྐོར། ལྷོ་ཀོ་རི་ཡའི་སྐུ་ཚབ་ཨ་མི་རི་ཀར་ཆེད་ཕེབས་ཀྱིས་སྲིད་འཛིན་ཊམ་མཇལ་འཕྲད་སྐབས་མཇལ་འཕྲད་གནང་རྒྱུའི་བརྡ་ལན་འབྱོར་མ་ཐག་སྲིད་འཛིན་ཊམ་གྱིས་ཟླ་བ་ལྔ་པའམ་དྲུག་པའི་ནང་མཇལ་འཕྲད་གནང་རྒྱུའི་གསལ་བསྒྲགས་ཀྱང་གནང་ཟིན་པ་རེད། དེའི་བར་ལ་ད་ལམ་སྲིད་འཛིན་ཊམ་གྱིས་ཨ་མི་རི་ཀའི་དབུས་གསང་བའི་ལས་ཁུངས་ཀྱི་འགན་འཛིན་དང་ཨ་རིའི་ཕྱི་སྲིད་དྲུང་ཆེའི་འོས་མི་མའིག་པོམ་པེའོ་གསང་བའི་ཐོག་ཀིམ་ཇོང་ཨུན་མཇལ་འཕྲད་གནང་བའི་གནས་ཚུལ་བརྒྱུད་ལམ་ཁག་ནས་ཐོན་རྗེས། སྲིད་འཛིན་ཊམ་གྱི་མཇལ་འཕྲད་དེ་ཚགས་ཚུད་བྱུང་ཡོད་ལུགས་རྒྱས་བཤད་མེད་པར་གསུངས་ཡོད་རེད། དེ་འདྲའི་མུར་བདུན་ཕྲག་སྔོན་མ་ཀིམ་ཇོང་ཨུན་གྱིས་གློ་བུར་དུ་བྱང་ཀོ་རི་ཡ་ད་ནས་བཟུང་མེ་ཤུགས་འཕུར་མདེལ་ཚོད་ལྟ་བྱེད་རྒྱུ་མཚམས་འཇོག་དང་རྡུལ་ཕྲན་གོ་མཚོན་གྱི་ལས་གཞི་ཡང་མཚམས་འཇོག་བྱས་ཡོད་སྐོར་གསལ་བསྒྲགས་གནང་བ་དང་། དེ་མ་ཐག་ཨ་མི་རི་ཀའི་སྲིད་འཛིན་གྱིས་དགའ་ཚོར་ཞུས་པ་དང་སྦྲགས། རིང་མིན་མཇལ་འཕྲད་གནང་རྒྱུར་ངང་སྒུག་གནང་གི་ཡོད་ཅེས་གསུངས་ཡོད་རེད། ཀིམ་ཇོང་ཨུན་གྱིས་གང་གསལ་བསྒྲགས་གནང་བ་དེ་དངོས་འབྲེལ་ཡིན་མིན་ཐེ་ཚོམ་བྱེད་མཁན་ཡང་མི་ཉུང་བ་ཞིག་ཡོད་པ་ཡོངས་གྲགས་ཡིན་ཅིང་། དབུ་ཁྲིད་རྣམ་གཉིས་དངོས་སུ་མཇལ་འཕྲད་མ་གནང་གོང་སུས་ཀྱང་ཚོད་དཔག་བྱེད་ཐུབ་དཀའ་ཡང་། ཨ་མི་རི་ཀའི་CNNབརྙན་འཕྲིན་ལས་ཁང་གི་གསར་འགོད་པས་ས་གནས་ནས་ཁ་པར་བརྒྱུད་གནས་ཚུལ་འགྲེལ་བརྗོད་བྱས་པར་གཞིགས་ན། Finally, Kim Jong Un has decided to open up. This is a new chapter for the DPRK. He has committed himself to the path of denuclearization and will now focus solely on economic growth and improving the national economy. ཀིམ་ཇོང་ཨུན་གྱིས་བྱང་ཀོ་རི་ཡའི་སྒོ་མོ་ཕྱེ་ནས་དུས་རབས་གསར་པ་ཞིག་འགོ་འཛུགས་ཀྱིས་རྒྱལ་ཁབ་ཀྱི་དཔལ་འབྱོར་འཕེལ་རྒྱས་གཏོང་རྒྱུར་མཐའ་མཇུག་གི་རྡུལ་ཕྲན་གོ་མཚོན་གྱི་ལས་གཞི་མཚམས་འཇོག་བྱ་རྒྱུར་སེམས་ཐག་བཅད་ཡོད་ལུགས་གསུངས་པ་ལུང་འདྲེན་བྱས་འདུག། ཡང་གནས་ཚུལ་དེ་ཧ་ཅང་གལ་ཆེན་པོ་ཡིན་པའི་རྣམ་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་གསུང་གླེང་ཞིག་སྤེལ་གནང་འདུག། སྐུ་སྒེར་གྱི་དྲ་རྒྱའི་ཐོག་འདི་ཚེས་22ཉིན་བྱང་ཀོ་རི་ཡས་རྡུལ་ཕྲན་གོ་མཚོན་དང་མེ་ཤུགས་འཕུར་མདེལ་ཚོད་ལྟའི་ལས་གཞི་མཚམས་འཇོག་བྱ་རྒྱུ་ཡིན་ཞེས་བརྗོད་བཞིན་པར་བསྔགས་བརྗོད་གནང་འདུག། ༸གོང་ས་ཆེན་པོ་མཆོག་གིས་བྱང་ཀོ་རི་ཡའི་ཕྱོགས་ནས་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་ཚོད་ལྟའི་ལས་གཞི་མཚམས་འཇོག་བྱ་རྒྱུ་ཡིན་ཞེས་གསལ་བསྒྲགས་སྤེལ་བར་ངོས་ནས་ཡི་རང་བསྔགས་བརྗོད་ཞུ་བཞིན་ཡོད། དེ་འདྲའི་ཐག་གཅོད་བྱུང་བ་དེ་ཡང་འོས་མེད་ཀྱི་བརྒྱུད་ནས་བྱུང་བ་ཞིག་ཡིན་པ་དེ་ངོས་རང་གིས་བློ་སྤོབས་འཕེལ་སོང་ཞེས་གསུངས་གནང་འདུག། ༸གོང་ས་མཆོག་གིས་ནམ་རྒྱུན་ནས་དུས་རབས་20པ་འདི་བཞིན་ཞི་བདེ་འགྲིག་འཇགས་ཀྱི་དུས་རབས་ཤིག་བཟོ་དགོས་སྐོར་བཀའ་སློབ་ཡང་ནས་ཡང་དུ་གནང་ཡོད་རེད། 21st century, I think, should be century of dialogue. We have to make the effort. ༸གོང་ས་མཆོག་གིས་རིང་མིན་ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་མཇལ་འཕྲད་གྲུབ་མཚམས་ཨ་མི་རི་ཀའི་སྲིད་འཛིན་དང་མཇལ་འཕྲད་གནང་རྒྱུ་ཡིན་པའི་ལས་དོན་རྣམས་ཕན་ཚུན་མཛའ་མཐུན་འགྲིག་འཇགས་དང་ཕྱི་གསལ་ནང་གསལ་གྱི་སྒོ་ནས་དེ་སྔོན་མོས་མཐུན་མ་བྱུང་བའི་དཀའ་ངལ་ཐམས་ཅད་ལམ་ལྷོང་ལྡན་པའི་ཐོག་ནས་སེལ་ཐུབ་པའི་རེ་འདུན་ཞུ་རྒྱུ་དང་། ད་རེས་ཀྱི་མཇལ་འཛོམས་གྲོས་མོལ་དེ་བརྒྱུད་འབྱུང་འགྱུར་ལྷོ་བྱང་ཀོ་རི་ཡའི་ཕན་ཚུན་དབར་གྱི་ཡིད་ཆེས་བློས་འགེལ་ཐུབ་པའི་ངང་ནས་མཐར་ཐུག་ཀོ་རི་ཡའི་ཕྱེད་གླིང་ནང་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་གྲུབ་འབྲས་ཡོང་ངེས་ཡིན་པར་ངོས་རང་ལ་ཡིད་ཆེས་ཡོད་ལ། དེ་འདྲའི་བརྒྱུད་རིམ་ལ་གལ་སྲིད་ལམ་ལྷོང་བྱུང་ཚེ། མངའ་ཁུལ་དེའི་ནང་གི་འགྲོ་མིའི་ཞི་བདེ་ཡོང་ཐབས་སུ་གྲོས་མོལ་བེད་སྤྱོད་བཏང་བ་དཔེ་མཚོན་ཞིག་ཆགས་རྒྱུ་རེད་ལ། མ་ཟད་དེ་ཡང་འཛམ་གླིང་ནང་རྡུལ་ཕྲན་གོ་མཚོན་མེད་པ་བཟོ་ཐབས་ཀྱི་ལས་དོན་ལ་ཤུགས་རྐྱེན་ཆེན་པོ་སྤྲད་ཀྱི་རེད་ཅེས་དང་། ངོས་རང་འཛམ་གླིང་གི་གོ་ལའི་ནང་རྡུལ་ཕྲན་གོ་མཚོན་མེད་པ་བཟོ་ཐབས་དང་དམག་འཁྲུག་ཕྱིར་བསྡུའི་སྐོར་ལ་ཡོངས་གྲགས་རྒྱབ་སྐྱོར་གྱི་ལས་འགུལ་བ་ཞིག་ཡིན་པའི་ཆ་ནས་ཀྱང་། ད་རེས་བཟང་ཕྱོགས་ཀྱི་འཕེལ་རྒྱས་འགྲོ་བཞིན་པ་དེས་འཛམ་གླིང་འདི་ནང་མིང་དོན་མཚུངས་པའི་ཞི་བདེ་ཡོང་བར་འཇིགས་སུ་རུང་བའི་གོ་མཚོན་མི་དགོས་པའི་ལས་འགུལ་ལ་ཞབས་འདེགས་ཞུ་ཐུབ་པའི་སྨོན་འདུན་ཞུ་གི་ཡོད་ཅེས་བཀའ་སྩལ་གནང་འདུག། ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཀརྨ་རྒྱ་མཚོ་ཡིན། རྣམ་པ་ཚོས་ད་ལྟ་གསན་བཞིན་པའི་ལས་རིམ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡོང་གི་ཡོད་པ་རེད། ཐེངས་འདིའི་ལས་རིམ་འདི་བཀོད་སྒྲིག་གནང་མཁན་བློ་བཟང་ཡེ་ཤེས་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་ཀོ་རི། གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་རིག་འཛིན་ཆོས་སྒྲོན་ལགས་དང་གུས་པ་ལྷུན་གྲུབ་ཚེ་རིང་ཡིན། དེ་ནས་ང་ཚོའི་ལེ་ཚན་ངོ་སྤྲོད་ཞུ་རྒྱུའི་ནང་བོད་གནས་མཁས་པའི་གླེང་བརྗོད་ཀྱི་ལེ་ཚན་ནང་དིང་རི་ངག་དབང་ལགས་ཀྱིས་བརྩམས་པའི་གངས་རི་ཇོ་མོ་གླང་མའི་བུ་ཞེས་འགོ་བརྗོད་དུ་འཁོད་པའི་དཔེ་དེབ་དེའི་སྐོར་དཔྱད་རྩོམ་སྤེལ་བའི་ལེའུ་25པ་དེ་སེང་གེ་རི་བསོད་ནམས་ལྷ་མོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ད་ལྟ་གོང་དུ་ངོ་སྤྲོད་གནང་བ་ནང་བཞིན་ལེ་ཚན་འདིའི་ནང་བོད་ཀྱི་རྒྱལ་རབས་ལོ་རྒྱུས་ཅེས་པའི་ཕྱག་དེབ་རྩོམ་པ་པོ་དང་བོད་ཀྱི་གནས་ཚུལ་དང་འབྲེལ་ཡོད་ཐད་དཔྱད་རྩོམ་སྤེལ་གནང་མཁན་འདི་གའི་གསར་འགོད་པ་ཝ་རན་སི་མིཐ་ལགས་ཀྱིས་གངས་རི་ཇོ་མོ་གླང་མའི་བུ་ཞེས་འགོ་བརྗོད་དུ་འཁོད་པའི་དཔྱད་རྩོམ་སྤེལ་བ་དེའི་ལེའུ་25པའམ་ལེའུ་མཐའ་མ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་ཡིན། ལེ་ཚན་འདི་ནི་བོད་ཀྱི་དིང་རི་བྱ་བཏང་མདའ་ཤོག་གི་དམག་མི་ཟུར་པ་དང་ 1959ལོའི་བོད་མིའི་རང་དབང་སྒེར་ལངས་ཀྱི་རྗེས་ཙམ་ལ་བོད་དམག་ཟུར་པ་ཞིག་ཡིན་པའི་རྒྱུ་མཚན་ཁོ་ནར་བརྟེན་ནས་རྒྱ་མི་དམར་པོས་འཛིན་བཟུང་བཙོན་འཇུག་བྱས་པའི་དིང་རི་ངག་དབང་ལགས་ཀྱིས་བརྩམས་པའི་ཕྱག་དེབ་གངས་རི་ཇོ་མོ་གླང་མའི་བུ་ཞེས་པའི་སྐོར་གྱི་ལེ་ཚན་མཐའ་མའམ་ལེ་ཚན་25པ་དེ་རེད། རྒྱ་མི་དམར་པོས་དིང་རི་ངག་དབང་ལགས་འཛིན་བཟུང་བྱས་པའི་རྗེས་སུ་བོད་ཀྱི་རྒྱལ་ས་ལྷ་སར་བཙན་ཁྲིད་བྱས་ཏེ། 1962ལོ་བར་ལྷ་སའི་ཤར་ཕྱོགས་སུ་ཆུ་ཤུགས་གློག་ཁང་གསར་རྒྱག་གི་ལས་གཞི་རྔ་ཆེན་ཐང་ལ་ངལ་རྩོལ་རྒྱུག་པར་བཏང་བ་དང་། དེ་ནས་གཞིས་ཀ་རྩེར་ཡོད་པའི་བཀར་ཁང་བཙོན་ཁང་ནང་བཙོན་འཇུག་བྱས། 1965ལོར་ངག་དབང་ལགས་ལས་མི་ཟེར་བ་ཆགས་པ་དང་། དེ་ནས་ཁོང་ཀོང་པོའི་དཔའ་བོ་བཀྲ་མོར་ཡོད་པའི་སྟག་ལུང་ངལ་རྩོལ་བསྒྱུར་བཀོད་ར་བར་བཏང་བ་དང་། ངལ་རྩོལ་བསྒྱུར་བཀོད་ར་བ་དེ་ནི་ཀོང་པོའི་ནང་ངལ་རྩོལ་བསྒྱུར་བཀོད་ར་བ་ཆེན་པོ་བདུན་ཡོད་པའི་ནང་ནས་གཅིག་ཡིན་པ་རེད། རྒྱ་མི་དམར་པོས་དིང་རི་ངག་དབང་ལགས་1959ལོ་ནས་1965བར་བཙོན་འཇུག་བྱས་པ་དང་། 1965ནས་1973བར་ངལ་རྩོལ་བསྒྱུར་བཀོད་ར་བའི་ནང་ལས་མི་ཟེར་བ་ཆགས་ན་ཡང་། དཔའ་བོ་བཀྲ་མོའི་ངལ་རྩོལ་བསྒྱུར་བཀོད་ར་བའི་ནང་རྒྱ་མི་དམར་པོའི་བཙན་དབང་ལ་འགོག་རྒོལ་གྱི་ལས་འགུལ་འགོ་ཁྲིད་གནང་ཐབས་གནང་བར་བརྟེན་ནས། ཁོང་ལ་ཡང་བསྐྱར་ལོ་5བཙོན་འཇུག་བྱས། 1978ལོར་ཁོང་ཡང་བསྐྱར་ངལ་རྩོལ་བསྒྱུར་བཀོད་ར་བ་དེའི་ནང་ལས་མི་ཟེར་བ་ཆགས་པ་རེད། དིང་རི་ངག་དབང་ལགས་ལ་ལོག་སྤྱོད་པ་ཡིན་ཚུལ་གྱི་མིང་བྱང་བཀོད་པ་དེ་མེད་པ་བཟོས་པའི་རྗེས་སུ། 1980འི་འགོ་སྟོད་ལ་ཁོང་གིས་ནང་ལ་ཟླ་བ་2རིང་འགྲོ་སྐྱོད་ཆོག་པའི་ཆོག་མཆན་ཞུས་པ་དང་། དེའི་རྗེས་སུ་ཁོང་དཔའ་བོ་བཀྲ་མོའི་ངལ་རྩོལ་བསྒྱུར་བཀོད་ར་བར་ཕྱིར་ལོག་དགོས་པའི་བཙན་བཀའ་བཏང་ཡོད་པ་རེད། ཁོང་ལ་ཆོག་མཆན་ཐོབ་ཐབས་བོད་ཀྱི་རྒྱལ་ས་ལྷ་སར་ཕེབས་ནས་ལྷ་སའི་ཁུལ་གྱི་དགོན་པ་དང་ལྷ་ཁང་ཡོངས་རྫོགས་ལ་གནས་མཇལ་ཞུས་པར། ཕོ་བྲང་པོ་ཏཱ་ལ་དང་ཇོ་ཁང་གཉིས་སྐྱོན་ཆག་མེད་པར་གནས་ཡོད་པ་ལས། དགོན་པ་གཞན་ཚང་མར་ཉམས་ཆག་ཚབས་ཆེ་བཏང་བའམ་དེ་མིན་གཏོར་བཤིག་བཏང་བ་གཟིགས། ཁོང་གི་ཕྱག་རོགས་བོད་མི་ཆབ་སྲིད་བཙོན་པ་ཟུར་པ་ཚོའི་སྐོར་དྲི་རྩད་གནང་བར་འགའ་ཤས་མཇལ་འཕྲད་བྱུང་དུས། ཁོང་བཙོན་ཁང་ནང་ཡོད་སྐབས་བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་བོད་ཀྱི་ས་གནས་གང་སར་གནས་ཚུལ་ཇི་བྱུང་གི་ལོ་རྒྱུས་ཁག་གསན་ཐོས་བྱུང་བ་རེད། ངག་དབང་ལགས་ལྷ་སར་ཉིན་གྲངས་དགུའི་རིང་བཞུགས་པའི་རྗེས་སུ། ཁོང་གིས་ཕ་ཡུལ་དིང་རིར་ཕེབས་ཞོར་དུ་གཞིས་ཀ་རྩེར་སྤྱི་སྤྱོད་སྣུམ་འཁོར་ཞིག་ནང་ཕེབས་པ་དང་། པཎ་ཆེན་རིན་པོ་ཆེ་སྐུ་གོང་མ་མཆོག་གིས་རྒྱ་ནག་དམར་པོའི་གཞུང་ལ་བསྟུན་མཁས་གནང་མིན་ལ་མ་ལྟོས་པར། ད་དུང་གཞིས་ཀ་རྩེར་ཡོད་པའི་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོའི་དགོན་པར་ཉམས་ཆག་ཆེན་པོ་བཏང་བ་གཟིགས་པ་དང་། ཤེལ་དཀར་རྫོང་དང་ཁོང་གི་གྲོང་ཁྱེར་དིང་རི་ལ་ཡང་ཧ་ལས་པའི་གཏོར་བཤིག་ཚབས་ཆེ་བཏང་བ་གཟིགས། ཁོང་གིས་ཡིད་སྐྱོའི་གནས་ཚུལ་དེ་དག་གཟིགས་དུས། རྒྱ་མི་དམར་པོས་བོད་ནང་དྲག་པོའི་བཙན་འཛུལ་མ་བྱས་གོང་ལ་བོད་མི་མང་ལ་རང་དབང་ཧ་ཅང་ཆེན་པོ་ཡོད་པ་དང་། ད་ཆ་རྒྱ་མིའི་བཙན་དབང་འོག་བོད་མི་མང་ལ་རང་དབང་སྤུ་ཙམ་མེད་པའི་གནས་སྟངས་ལྡོག་ཕྱོགས་གཉིས་ཀྱི་སྐོར་དགོངས་པ་འཁོར་ཡོད་ཅིང་། དེ་སྔ་བོད་མི་ཚོས་ག་རེ་གནང་འདོད་ཡོད་ན་ཡང་གནང་ཆོག་པའི་རང་དབང་ཐོབ་ཐང་ཡོད་པ་དང་། བོད་མི་རྣམས་ནང་ཆོས་དང་བོད་པའི་བླ་སྤྲུལ་རྣམས་དབུས་པའི་དགེ་འདུན་པ་རྣམས་ལ་དད་གུས་ཆེན་པོ་ཞུ་གི་ཡོད་སྟབས། བོད་མིའི་སྤྱི་ཚོགས་ཀྱང་ཞི་བདེ་བག་ཕེབས་ངང་གནས་པའི་གནས་ཚུལ་ཁག་ཀྱང་དགོངས་པར་འཁོར་ཡོད་པ་རེད། ངག་དབང་ལགས་དིང་རིར་ཕེབས་པའི་རྗེས་སུ་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་མིའམ་གུང་ཁྲན་ཏང་མི་ཡིན་པའི་བོད་མི་ཞིག་གིས་བཙན་བྱོལ་ནང་ཡོད་པའི་ངག་དབང་ལགས་ཀྱི་སྐུ་མཆེད་རྣམས་བོད་ལ་ཕྱིར་ལོག་དགོས་པའི་ཡི་གེ་འབྲི་དགོས་པའི་བློ་སྟོབས་སྤེལ་ཡོད་ཅིང་། དེ་དུས་རྒྱ་གཞུང་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུས་པའི་བཙན་བྱོལ་བོད་མི་རྣམས་བོད་ལ་ཕྱིར་ལོག་བྱུང་ཚེ་བོད་ཀྱི་གནད་དོན་དེ་སེལ་ཐུབ་རྒྱུ་ཡིན་པའི་སྲིད་བྱུས་འཛིན་པའི་དབང་གིས་ཡིན་པ་རེད་ལ། ཡང་རྒྱ་གཞུང་གིས་དེ་དུས་བོད་ནང་གུ་ཡངས་ཅན་གྱི་སྲིད་བྱུས་གསར་པ་ཞེས་པ་འཛིན་པ་དེས་བཙན་བྱོལ་བོད་མི་རྣམས་བོད་ལ་ཕྱིར་ལོག་རྒྱུའི་ཡིད་དབང་འགུག་ཐུབ་རྒྱུ་ཡིན་ལུགས་ཚོད་དཔག་ཀྱང་བྱས་ཡོད་པ་རེད། ངག་དབང་ལགས་ཀྱིས་ཁོང་གི་སྐུ་མཆེད་རྣམས་ལ་ཡི་གེ་བཏང་གནང་སྟབས། ཁོང་གི་གཅེན་པོ་དང་གཅེན་མོ་གཉིས་ཁོང་མཇལ་འཕྲད་ཆེད་བོད་ལ་གང་མགྱོགས་མགྱོགས་ཕེབས། རྒྱ་མིའི་ལས་བྱེད་པ་ཡིན་པ་བོད་མི་དེས་ཁོང་གཉིས་ཐུག་འཕྲད་གནང་སྟེ། ཁོང་གཉིས་བོད་ནང་གནས་བཞུགས་དགོས་པའི་བློ་འགུག་རྒྱུའི་ཐབས་ཤེས་ཀྱང་བྱས། ཡིན་ན་ཡང་། ཁོང་གཉིས་བོད་ནང་གནས་བཞུགས་གནང་རྒྱུའི་ཐུགས་འདོད་རྩ་བ་ནས་མེད་པ་རེད་ལ། ངག་དབང་ལགས་ཀྱིས་ཀྱང་རྒྱ་མིས་ཁས་ལེན་ག་འདྲ་ཞིག་བྱས་རུང་དེ་དག་ལ་ཡིད་ཆེས་གནང་རྒྱུ་མེད་སྐོར་ཁོང་གཉིས་ལ་གསུངས། དེ་ནས་ངག་དབང་ལགས་ཀྱི་གཅེན་པོ་དང་གཅེན་མོ་གཉིས་བལ་ཡུལ་ལ་ཕྱིར་ལོག་གནང་བ་དང་། ངག་དབང་ལགས་རང་ཉིད་ཀྱང་སྤོ་བོ་བཀྲ་མོའི་ངལ་རྩོལ་བསྒྱུར་བཀོད་ར་བར་ཕྱིར་ལོག་གནང་སྐུལ་གནང་སྟེ། ནང་པ་ལ་བརྒྱུད་ནས་བལ་ཡུལ་གྱི་ཤར་ཁུམ་བུའི་ཁུལ་ལ་བྲོས་བྱོལ་དུ་ཕེབས། གསན་མཁན་རྣམ་པ་ཚོ། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དིང་རི་ངག་དབང་ལགས་ཀྱིས་བརྩམས་པའི་གངས་རི་ཇོ་མོ་གླང་མའི་བུ་ཞེས་པའི་དེབ་ཀྱི་སྐོར་ལ་ལེ་ཚན་སྙན་སྒྲོན་ཞུ་བཞིན་པའི་ལེ་ཚན་མཐའ་མའམ་ལེའུ་25པ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་མུ་མཐུད་ནས་གསན་རོགས་གནང་། དིང་རི་ངག་དབང་ལགས་ཤར་ཁུམ་བུ་ནས་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་ཌུའི་ནང་ཕེབས་སྐབས། ཁོང་གི་གཅེན་པོ་དང་གཅེན་མོ་གཉིས་མཇལ་འཕྲད་བྱུང་བ་དང་། ཁོང་གིས་བལ་ཡུལ་ནང་གི་མཆོད་རྟེན་བྱ་རུང་ཁ་ཤོར་གཙོས་པའི་གནས་ཆེན་ཁག་ལ་གནས་མཇལ་ཞུ་སྐབས། 1959ལོའི་གོང་ལ་བོད་ནང་ཆོས་དད་རང་དབང་དང་བོད་མི་མང་ལ་རང་དབང་ཆེན་པོ་ཡོད་པ་ལྟར་གྱི་ཚོར་བ་བྱུང་བ་དང་། རྒྱ་མི་དམར་པོས་ཐོག་མར་བོད་ནང་དྲག་པོའི་བཙན་འཛུལ་བྱས་ཏེ། ད་ཆ་བཙན་དབང་བྱེད་མུས་ཡིན་པའི་རྐྱེན་གྱིས། བོད་ནང་གི་བོད་མི་རྣམས་ཀྱིས་ཆོས་ལ་དད་གུས་ཡོད་པའི་རྣམ་པ་སྟོན་ཚེ། དེ་དག་ཁྲིམས་འགལ་ཡིན་པར་རྒྱ་མི་དམར་པོས་བརྩིས་ནས། བོད་མི་མང་ལ་སྡུག་སྦྱོང་མནར་གཅོད་བཏང་བ་མ་ཟད། ཐ་ན་བཙོན་འཇུག་ཀྱང་བྱེད་ཀྱི་ཡོད་པ་རེད། དེ་འདྲ་སོང་ཙང་རྒྱ་མིའི་འཛིན་བཟུང་བཙོན་འཇུག་དོ་དམ་འོག་དང་རྒྱ་མི་དམར་པོའི་ངལ་རྩོལ་བསྒྱུར་བཀོད་ར་བ་ནས་གློད་གྲོལ་བཏང་ཟིན་པའི་རྗེས་སུ་ཡང་ངག་དབང་ལགས་ལ་ཆོས་དད་རང་དབང་གི་ཐོབ་ཐང་ལོངས་སུ་སྤྱོད་དབང་མེད་པའི་རྐྱེན་གྱིས་ཆོས་དད་རང་དབང་མེད་པའི་ཁོང་ལ་ན་ཚ་ཞིག་གསར་སྐྲུན་བྱས་པ་དེ་ཁོང་བལ་ཡུལ་ནང་ཕེབས་འབྱོར་བྱུང་བའི་མཐའ་མར་ན་ཚ་དེ་བཅོས་ཐུབ་པའི་ཚོར་བ་ཡང་བྱུང་ཡོད་ལ། བལ་ཡུལ་ནི་རང་གི་གང་འདོད་ལྟར་ཆོས་ལུགས་གང་འདྲ་ཞིག་ཡིན་རུང་ཉམས་ལེན་བྱ་རྒྱུའི་རང་དབང་ཐོབ་ཐང་ཆ་ཚང་ཡོད་པའི་རྒྱལ་ཁབ་ཅིག་ཡིན་པ་རེད། ངག་དབང་ལགས་ཀྱིས་བལ་ཡུལ་ནང་གནས་བཞུགས་ཁོང་གི་ནང་མི་དང་ཉེ་འབྲེལ་སྤུན་མཆེད་དེ་བཞིན་བོད་མི་རྣམས་བོད་ནང་གི་བོད་མི་ཕལ་མོ་ཆེ་ལས་འཚོ་བའི་གནས་སྟངས་ལེགས་པ་ལོངས་སུ་སྤྱོད་བཞིན་པའི་གཟིགས་ཚུལ་བྱུང་ཡོད་པ་དང་། བལ་ཡུལ་ནང་གི་བོད་མི་རྣམས་ཀྱིས་ཀྱང་རང་གི་མི་ཚེའི་མདུན་ལམ་ཆེད་ཕྱག་ལས་ཧུར་ཐག་གནང་བ་ཁག་ལམ་འགྲོ་ཆེན་པོ་བྱུང་བ་དང་། དེ་དག་གི་འབྲས་བུར་ཁོང་རྣམས་ལ་ལོངས་སྤྱོད་ཕུན་སུམ་ཚོགས་པ་ལོངས་སུ་སྤྱོད་བཞིན་པ་ཡིན་རུང་། བོད་ནང་བཞུགས་པའི་བོད་མི་རྣམས་ཀྱིས་སྐུ་ལས་ག་ཚོད་བསྐྱོན་ན་ཡང་དེ་ཙམ་གྱི་ལམ་འགྲོ་ཆེ་བའི་དོན་འབྲས་སོན་གྱི་མེད་པ་མཁྱེན་རྟོགས་བྱུང་ཡོད་པ་དང་། དེའི་རྒྱུ་མཚན་ནི་རྒྱ་ནག་དམར་པོའི་གཞུང་གིས་རྒྱ་ནག་གུང་ཁྲན་ཏང་གི་དབང་སྒྱུར་འོག་བོད་མི་རྣམས་ཡར་རྒྱས་གོང་འཕེལ་ཧ་ཅང་ཆེན་པོ་ཕྱིན་ཚུལ་དང་། ཡང་བཙན་བྱོལ་བོད་མི་རྣམས་སྐྱབས་མེད་མགོན་མེད་དང་དབུལ་ཞིང་ཕོངས་པའི་གནས་སུ་ལྷུང་ཚུལ་དྲིལ་བསྒྲགས་རྒྱུན་ཆད་མེད་པ་བྱས་དང་བྱེད་བཞིན་པ་ཁག་དང་ལྡོག་ཕྱོགས་ཏག་ཏག་ཡིན་པ་རེད་ལ། ཡང་རྒྱ་མི་དམར་པོས་རྒྱ་གར་དང་བལ་ཡུལ་ནང་གི་བཙན་བྱོལ་བོད་མི་ཚོ་བཀྲེས་སྐོམ་གྱི་དཀའ་སྡུག་ཇི་འདྲ་མྱོང་གི་ཡོད་སྐོར་དང་། མ་རྩའི་རིང་ལུགས་པ་རྒྱ་གར་གྱིས་བོད་མི་བཙན་བྱོལ་བ་ཚོར་གཉའ་གནོན་བཤུ་གཞོག་ཇི་འདྲ་གཏོང་གི་ཡོད་མིན་གྱི་ལོ་རྒྱུས་མང་པོ་ཞུས་ཀྱི་ཡོད་པ་རེད། ངག་དབང་ལགས་ཀྱིས་དོན་དངོས་སུ་བཙན་བྱོལ་བོད་མིའི་གནས་སྟངས་སྐོར་རྒྱ་མི་དམར་པོས་བཤད་པའི་གནས་ཚུལ་དང་ལྡོག་ཕྱོགས་ཏག་ཏག་ཡིན་པ་མཁྱེན་རྟོགས་བྱུང་ཡོད་པ་རེད་ལ། ཡང་རྒྱ་མི་དམར་པོའི་རིང་ལུགས་དང་དམངས་གཙོའི་ལམ་ལུགས་དང་མ་རྩའི་རིང་ལུགས་བསྡུར་བ་ཡིན་ན། དམར་པོའི་རིང་ལུགས་འོག་རྒྱལ་ཁབ་ཡར་རྒྱས་ཆེན་པོ་འགྲོ་གི་ཡོད་ལུགས་རྒྱ་མི་དམར་པོས་དྲིལ་བསྒྲགས་བྱས་པ་ཁག་ཀྱང་རྫུན་མ་ཡིན་པ་མཁྱེན་རྟོགས་བྱུང་ཡོད་པ་རེད། ངག་དབང་ལགས་ཀྱིས་དཔལ་འབྱོར་དང་ཆབ་སྲིད་ལམ་ལུགས་ཕལ་མོ་ཆེ་མི་མང་བཀོལ་སྤྱོད་ལོག་པ་བྱེད་ཀྱི་ཡོད་ན་ཡང་། མང་གཙོའི་ལམ་ལུགས་དང་དམར་པོའི་རིང་ལུགས་གཉིས་བར་ཁྱད་པར་ཡོད་པ་གཙོ་བོ་དེ་ནི། མང་གཙོའི་ལམ་ལུགས་ནང་མི་སྒེར་ལ་རང་དབང་ཐོབ་ཐང་ཆེན་པོ་ཡོད་པ་དེ་དག་དམར་པོའི་རིང་ལུགས་འོག་མེད་པ་མཁྱེན་རྟོགས་བྱུང་ཡོད་པ་རེད། ད་ལྟ་གོང་དུ་སྙན་སྒྲོན་ཞུས་པའི་ཆེད་རྩོམ་འདི་ནི་འདི་གའི་གསར་འགོད་པ་ཝོ་རན་སི་མིད་ལགས་ཀྱིས་བརྩམས་པ་དང་། བོད་སྐད་དུ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། བཙན་བྱོལ་བོད་མིའི་དཔལ་འབྱོར་གྱི་བྱ་གཞག་ཞེས་པའི་ལེ་ཚན་ནང་། རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པའི་སྐབས་བཞི་པའི་རྒྱུན་ལས་ལྷན་ཚོགས་ཐེངས་དང་པོའི་སྐབས་གྲོས་ཆོད་ག་རེ་འཇོག་ཐུབ་ཡོད་མེད་དང་། ཚོགས་མི་རྣམས་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་བཀའ་སློབ་གནང་བའི་ནང་དོན་སྐོར། ཚེ་དབང་དངོས་གྲུབ་ལགས་ཀྱིས་ཚོགས་གཙོ་ཆོས་རྒྱལ་མཚན་ལགས་སུ་བཀའ་འདྲི་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པའི་སྐབས་བཞི་པའི་རྒྱུན་ལས་ཀྱི་ཚོགས་ཐེངས་དང་པོ་དེ་བཞུགས་སྒར་རྡ་རམ་ས་ལའི་དབུས་གཙང་ཆོལ་ཁའི་ཚོགས་ཁང་ནང་ཕྱི་ཟླ་4པའི་ཚེས་14དང་15ཉི་མ་གཉིས་ཀྱི་རིང་ལ་ཚོགས་གནང་ཡོད་འདུག། ལྷན་ཚོགས་ཀྱི་སྐུ་མགྲོན་གཙོ་བོ་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་ཕེབས་ཡོད་པ་དང་། ཁོང་གིས་ཚོགས་འདུའི་དབུ་འབྱེད་ཀྱི་མཛད་སྒོའི་ཐོག་བཀའ་སློབ་གནང་བའི་ནང་། བཀའ་ཤག་སྐབས་11པའི་ལམ་སྟོན་གྱི་འོག་གསར་འཛུགས་གནང་བའི་བོད་མིའི་ཚོང་ལས་ཚོགས་པ་དེ་ཐོག་མའི་དམིགས་ཡུལ་ཆ་ཚང་བ་ཞིག་ད་ལྟ་འགྲུབ་མེད་ཀྱང་། མི་རབས་རྒན་པ་ཚོས་ཡི་གེ་ཤེས་ཀྱི་ཡོད་མེད་དང་། ཁྲིམས་མཐུན་ཆགས་ཀྱི་ཡོད་མེད་ལ་མ་ལྟོས་པར་སྐུ་ལས་བརྒྱབ་ནས། རྒྱ་གར་མཉམ་བོད་མིར་ཡིད་ཆེས་འཕེར་བའི་བཟང་པོའི་འབྲེལ་ལམ་བཞག་ཡོད་པ་དེ་དག་མུ་མཐུད་ནས་མཇུག་སྐྱོང་དགོས་པ་དེ་ཧ་ཅང་གལ་ཆེན་པོ་ཞིག་ཡིན་པ་དང་། དེ་ནི་མ་རྩ་གཙོ་བོ་ལྟ་བུ་ཞིག་ཆགས་ཡོད་སྟབས། རྒྱ་གར་བའི་ཚོང་པའི་ལག་ནས་ལེན་པའི་བུ་ལོན་རྣམས་དུས་ཐོག་ཕྱིར་སློག་བྱ་རྒྱུ་དེ་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་བཞག། ད་ལྟའི་གནས་སྐབས་ལ་99%ཡག་པོ་དེ་རེ་གཉིས་དཀའ་ངལ་ཡོད་པ་ངས་ཤེས་ཀྱི་ཡོད། ད་ལྟ་བཀའ་བློན་ཡིན་པའི་གནས་སྐབས་སུ་ངས་མང་པོ་ད་སྐོར་གྱི་ཡོད་མ་རེད་དེ། གང་ལྟར་གནས་ཚུལ་སྤྱི་ཡོངས་ཀྱི་ཤེས་ཀྱི་འདུག་བསམ་པ་ལ། ང་ཚོའི་སྤྱི་ཚོགས་ནང་ལོགས་དེ་འདྲའི་གི་བྱེད་མཁན་རིགས་དེ་ཡང་ཐེར་འདོན་བྱས་ནས་རང་ངོ་གཙང་མ་མ་བཟོས་ན། ང་ཚོ་འབྲེལ་བ་དེ་སྡུག་རུ་མ་འགྲོ་ཡག་འགྲོ་ཡ་ཡོད་མ་རེད། དེ་ཙང་དེ་ཡིན་དུས་ཚང་མས་དགོངས་པ་བཞེས་པའི་ཐོག་ནས། ང་ཚོ་སུད་ཚོང་སྐྱིད་སྡུག་སུ་གཏོགས་པའི་མི་མང་ཚང་མས་ཀྱི་རྒྱ་གར་ནས་བུ་ལོན་ལེན་པ་དེ་དཀའ་ངལ་ཡོད་ན་ཁག་ཁག་རེད་མ་གཏོགས། ཕར་སློག་ཡ་ལ་འབད་བརྩོན་བྱས་ཏེ་རྗེ་བཙུན་ཨ་མ་གི་འགན་འཁུར་དགོས་ཡ། རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པའི་ལྷན་ཚོགས་དབུ་འཛུགས་མ་གནང་པའི་ཉི་མ་གཅིག་གི་གོང་ཚེས་13ཉིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་དང་བཀའ་སློབ་གནང་ཡོད་པ་དང་། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དངུལ་བཟོ་ཡ་དེ་གལ་ཆེན་པོ་ཞིག་ཡིན་པ་དང་ཆབས་ཅིག་དངུལ་རྣམས་བག་མེད་ལོངས་སྤྱོད་མ་བྱས་པར་སྤྱི་ཚོགས་ལ་ཕན་པ་ཞིག་བྱ་རྒྱུ་དེ་གལ་ཆེན་པོ་ཡིན་པའི་བཀའ་སློབ་ལམ་སྟོན་གནང་བཞག། དེ་ལ་ཁྱེད་རང་ཚོ་ཚོང་པའི་སྐྱིད་སྡུག་སྒྲིག་འཛུགས་དཔེ་གལ་ཆེན་པོ་རེད། དངུལ་བཟོས། ཡང་དངུལ་བཟོས་ནས་སོ་སོ་སྒེར་གྱི་པའི་ཆང་འཐུང་ཨ་རག་འཐུང་པའི་ཨེ་ནི་གང་བྱུང་མང་བྱུང་བྱས་བསྡད་ན་དེ་ཆོ་གི་མི་འདུག་བ། དངུལ་ཡོད་པ་དེ་ཨེ་ནི་ཅིག་སྤྱི་ཚོགས་ལ་ཕན་པ་བྱེད་ཡ། དེ་བྱུང་ན་ཨེ་ནི་དངུལ་ཁོ་རས་ཡང་དགེ་རྩ་ཆེན་པོ་སྒྲུབ་ཐུབ་ཡ་ཡོང་གི་རེད་བ། དཔེ་ཡག་པོ་ཡོད་རེད། ཨེ་ནི་ཚེ་འདི་སྐྱིད་པ་ཚེ་ཕྱི་མ་སྐྱིད་པ་ཏན་ཏན་ཡོང་གི་རེད། དེ་སོང་། ཡང་ལྷན་ཚོགས་ཀྱི་དབུ་འབྱེད་མཛད་སྒོའི་ཐོག་དཔལ་འབྱོར་བཀའ་བློན་མཆོག་གིས་བོད་མི་ཚོས་ཁྲིམས་མཐུན་གྱི་ཚོང་ལས་གཉེར་དགོས་པ་དང་། ཚོང་ལས་བྱ་སྐབས་ཡུལ་མི་ལ་ཡ་རབས་བཟང་སྤྱོད་དང་ལྡན་པའི་སྒོ་ནས་ཚོང་བརྒྱབ་ཡ་དེ་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་འདུག་ལ། ཚོང་ལས་ཚོགས་པའི་གྲོས་གཞི་དོན་ཚན་དྲུག་ཡོད་པའི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་གྲོས་གཞི་ཡང་ཡོད་འདུག་པ་ཧ་ཅང་གལ་ཆེན་པོ་ཞིག་ཡིན་ཀྱང་བརྟན་བཞུགས་གཙོ་བོ་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་བཞིན་བསྒྲུབ་རྒྱུ་དེ་ཡིན་པའི་བཀའ་སློབ་གནང་བཞག་གྲོས་གཞི་དོན་ཚན་དྲུག་འདུག་ཨ། ཚང་མ་གཅིག་ལས་གཅིག་ཡག་ག་འདུག་སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་དགོས་ཡ་ཅིག་རེད། ནི་བརྟན་བཞུགས་གཙོ་བོ་དེ་བཀའ་བཞིན་སྒྲུབ་པ་མཆོད་པའི་རང་ཉིད་ཡིན། ད་འདི་གཞི་ལ་བཞག་པའི་ཐོག་ནས་ཚོང་རྒྱག་པའི་སྐབས་སུ་ཡག་པོ་རྒྱག་ཡ། བཟང་སྤྱོད་བྱེད་ནས་རྒྱག་ཡ། མི་ལ་སྐད་ཆ་སྙན་པོ་བཤད། རྒྱ་གར་ལ་ཁ་རྡུང་མ་བཏང་ཡ། ཡ་རབས་བྱས། བོད་པའི་གི་རྣམ་འགྱུར་བསྟན་ཐུབ་པ་བྱས། རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པའི་སྐབས་བཞི་པའི་རྒྱུན་ལས་ཚོགས་ཐེངས་དང་པོའི་ཐོག་གྲོས་གཞི་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་དང་། སྔ་ལོའི་གྲོས་ཆོད་ནང་ནས་ལག་ལེན་འཁེལ་བ་གང་བྱུང་ཡོད་མེད་དང་། དངོས་ཟོག་དབོར་འདྲེན་བྱ་ཕྱོགས་སོགས་ལ་ཉེན་སྲུང་ཉོ་ཕྱོགས་དང་། བོད་མིའི་སྒྲིག་འཛུགས་ཀྱི་བུན་གཡར་ལ་ལེགས་སྤེལ་ཉེས་འགོག་གི་སྐོར། ཚོགས་དངུལ་སྤར་ཆ་གནང་ཕྱོགས་དང་། སྤྱི་ཡོངས་ཀྱི་དཀའ་ངལ་སེལ་ཐབས་སོགས་གྲོས་གཞི་དོན་ཚན་དྲུག་གི་ཐོག་ལ་གྲོས་མོལ་གནང་བའི་མཐར། གྲོས་ཆོད་ཁག་ཅིག་འཇོག་ཐུབ་པ་བྱུང་ཡོད་པའི་ནང་། ད་ལྟའི་ཆར་ཚོགས་དངུལ་ལོ་རེར་སྒོར་50་རེ་འབུལ་བཞིན་ཡིན་ཀྱང་། ཡུལ་ཐང་ལ་གཞིགས་ནས་སྤར་ཆ་གནང་ནས་འདི་ལོ་ནས་བཟུང་ལོ་རེར་ཚོགས་དངུལ་སྒོར་100་རེ་བསྡུ་ལེན་གནང་རྒྱུ་དང་། དེ་བཞིན་བོད་མིའི་ཚོང་པ་ཚོས་བོད་མིའི་སྒྲིག་འཛུགས་ལ་ཚོང་འབུལ་ཞལ་འདེབས་གང་མང་འབུལ་རྒྱུའི་ཐག་གཅོད་ཡང་བྱུང་ཡོད་ལུགས་རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པའི་ཚོགས་གཙོ་ཆོས་རྒྱལ་མཚན་ལགས་ཀྱིས་ངོ་སྤྲོད་གནང་ཡ་ལ། འགྲོ་སོང་གཙོ་བོ་དེ་འདི་རེད། ང་ཚོ་ད་དབུས་ཀྱི་ད་ལས་ཀ་དང་མང་པོ་ཅིག་བྱས། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་ལས་ཁུངས་ཅིག་བཙུགས་དགོས་དུས་ལས་ཁུངས་དེ་ལ་གླ་ཅིག་སྤྲད་དགོས་ཀྱི་རེད། ཁང་གླ་ཞིག་སྤྲད་དགོས་ཀྱི་རེད། ད་ག་ནང་བཞིན་ལས་ཁུངས་དེ་གི་ལས་དྲུང་དེ་ལ་གླ་ཅིག་སྤྲད་དགོས་དུས་གང་ལྟར་ལས་ཁུངས་དེ་ང་ཚོ་ད་ཕ་གའི་ལུ་དྷི་ཡ་ན་ཆར་པ་ཆེན་པོ་དེ་ནས་གཅིག་པུ་བསྡད་དགོས་དུས། གླ་ཆ་དེ་ཁོ་རང་ཁུངས་སྐྱེལ་བ་ཡག་པོ་ཞིག་མེད་ན་ཨ་ནི་དེ་ཡང་བསྡད་མཁན་མེད་པ་བྱས་ཏེ། དེའི་ཐོག་ནས་ཨ་ནི་ང་ཚོ་ཅིག་གླ་བཏང་དགོས་ཡ་གི་ད་ད་ལྟ་ཨ་ནི་མི་འབོར་ཁོ་རེ་3000་ཙམ་ཟེར་རེད་ལ། 3000་ཙམ་ཟེར་ཏེ་ཨ་ནི་ཞེ་དྲག་སླེབས་མི་འདུག་གང་ལྟར་སྒོར་མོ་100་སྤར་ཡོད་ན་སྒོར་མོ་300000་ཙམ་སླེབས་ཡོད་པ་རེད་ལ། དེ་བཞིན་གྲོས་ཆོད་གལ་ཆེ་བ་གཞན་ཞིག་ནི། ཕྱི་ལོ་2019་ལོའི་ཕྱི་ཟླ་བཞི་པ་ལྔ་པའི་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་དང་། བརྟན་བཞུགས་བསྟར་འབུལ་ཞུ་རྒྱུ་གཏན་འཁེལ་ཡོང་ཆེད་དགའ་ལྡན་ཕོ་བྲང་ཡིག་ཚང་ལ་གསོལ་འདེབས་སྙན་ཞུ་ཕུལ་རྒྱུའི་གྲོས་ཆོད་ཡང་བཞག་གནང་འདུག་ཨ་ནི་2019་གི་ཕྱི་ཟླ་བཞི་པའི་གི་ནང་ཚུད་ཡས་ཡོང་འདུག་ལ། ཅིག་གང་ཡིན་ཟེར་ན་འདི་སྐབས་དགོངས་འགལ་དང་སྟབས་བསྟུན་བྱས་དེ་འདྲ་ཞིག་འདུག་ཞུ་ཡས་ཀྱི་འདུག་ང་ཚོ་དགོངས་གཞི་ཡོད་ཟེར་འདུག་ཞུ་ཡས་ཡིན། དེ་བཞིན་སྔ་ལོའི་གྲོས་ཆོད་ནང་ལ་རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པའི་ཚོགས་མི་རྣམས་ཀྱིས་རྒྱ་ནག་གི་ཅ་དངོས་ཉོ་ཚོང་བྱ་རྒྱུ་མིན་པའི་གྲོས་ཆོད་བཞག་ཡོད་པ་དེ་ལ་མུ་མཐུད་མཇུག་སྐྱོང་གནང་རྒྱུའི་གྲོས་ཆོད་ཡང་བཞག་གནང་འདུག་རྒྱ་མི་གི་དངོས་རྫས་བཀག་དགོས་རྒྱུ་མཚན་གཙོ་བོ་དེ་ང་ཚོ་བོད་མི་གི་ད་གང་ལྟར་འཐབ་རྩོད་ཀྱི་ལས་འགུལ་སྤེལ་བྱ་དགོས་རེད། ད་ག་ནང་བཞིན་གྱི་རྒྱ་གར་གཞུང་ད་ག་རང་གཞུང་འཛིན་བྱེད་མཁན་དེ་ཚོ་གིས་རྒྱ་མིའི་དངོས་པོ་དེ་ག་ད་བར་ཆད་མ་ཡོང་བའི་ཆེད་དུ་ངོ་རྒོལ་མང་པོ་བྱེད་དགོས་རེད། རྣམ་པ་མང་པོ་ཅིག་ལ་ལྟ་ནས་ཁ་སང་དམིགས་བསལ་ཚོགས་གཙོ་ལ་འདུག་རྡོ་རྗེ་དེ་སྟོན་མཁན་དེ་རྒྱ་གར་ཚོང་པ་ཅིག་ཆགས་བསྡད་ཡོད་རེད་ལ། འདིའི་སོང་ཙང་ནི་ང་ཚོ་ཚང་མས་ཀྱི་ཨ་ནི་སྤྱི་མོས་ཀྱི་ཐོག་ནས་དེ་དུས་དམིགས་བསལ་ཚོགས་ཆེན་སྒང་ལ་གཏན་འབེབས་བྱུང་རེད། གཏན་འབེབས་བྱུང་བ་ནང་བཞིན་གྱི་ཡོངས་གྲགས་ཨ་ནི་གསལ་བསྒྲགས་མང་པོ་ཞུས་ཡོད་རེད་ལ། ཡང་རྒྱ་གར་གྱི་གྲོང་ཁྱེར་ནཱ་ནི་ཏཱ་ནང་ལ་བཅའ་བཞུགས་གནང་མཁན། དབྱར་དགུན་མེད་པར་ཚོང་ལས་གནང་མཁན། རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པའི་ཚོགས་གཙོ་ཟུར་པ་པད་མ་སི་ཐར་ལགས་ཀྱིས། ནཱ་ནི་ཏཱལ་གྲོང་ཁྱེར་ནང་ལ་ཚོང་ལས་གནང་མཁན་བོད་མི་ཚོས་རྒྱ་མིའི་ཅ་དངོས་ཉོ་ཚོང་གནང་གི་མེད་པ་དང་། ཁོང་ལ་མཚོན་ན་ལོ་མང་པོའི་སྔོན་ནས་རྒྱ་མིའི་ཅ་དངོས་ཉོ་ཚོང་བྱ་རྒྱུ་མིན་པའི་སེམས་ཐག་གཙང་བཅད་དེ་ལ། དུས་ད་ལྟ་ཡང་འགྱུར་བ་མེད་པར་དམ་བཅའ་བརྟན་པོའི་ངང་གནས་ཡོད་ཞེས་པད་མ་སི་ཐར་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། ང་ཚོ་ད་སྔོན་མ་སྔོན་མ་དཔེ་གི་1982 83་ནས་གཞོན་ནུ་ཡིན་པའི་སྒང་ནས་ནས་རྒྱ་མི་གི་ཅ་ལག་ལ་ཡང་ངོ་རྒོལ་ཡོད་ལ། ད་ལྟ་ཡིན་ནའི་ད་ག་རང་ཡིན། རྒྱ་མིའི་ཅ་ལག་ཉོས་པ་ཡིན་ན་ང་རང་ཚོ་དངོས་གནས་དྲང་གནས་བརྒྱུད་ནས་ཡ་རྒྱ་མི་ལ་ཡ་ཨ་ནི་དཔལ་འབྱོར་ཐོག་ནས་རོགས་རམ་ཆེན་པོ་བྱེད་ཀྱི་ཡོད་པ་དེ་ང་ཚོ་མི་མང་ཚོ་ཧ་གོ་བ་བྱེད་དགོས་འདུག་ཨང་། དེ་ཚོང་རྒྱག་ཡ་རྒྱ་གར་རྒྱལ་ཡོངས་ནང་ལ་ད་རེས་སང་རྒྱ་གར་ནང་ལ་ཡ་ཅ་ལག་དངོས་གནས་དྲང་གནས་ཞེ་དྲག་ཡག་པོ་རེད། དངོས་གནས་ཕྱི་རྒྱལ་ནང་བཞིན་གྱི་ཅ་ལག་ཡག་པོ་ཞེ་དྲག་ཡོད་རེད། དེ་ཚོ་རྒྱག་ཡ་ཡོད་རེད། ད་ང་ཚོ་མི་ཁ་ཤས་ཀྱིས་རྒྱ་མི་གི་ཅ་ལག་དེ་ཉོས་ཀྱི་བཙོང་ཐོན་ལས་བྱེད་ཀྱི་འདུག་སྟེ། ང་ཚོ་ལྟ་བ་ལ་ཡ་དཔེ་དེའི་ཐོག་ལ་ཡ་ཞེ་དྲག་གི་བཀག་འགོག་ཆེན་པོ་བྱེད་ཀྱི་ཡོད་ལ། ན་ནིང་ད་ལོ་ལྟ་བ་ལ་ཡ་ད་དཔེ་སྐྱེལ་འདྲེན་ཞུས་པ་དེ་བརྒྱ་ཆ་100་ཐམ་པ་བཀག་ཐུབ་མི་འདུག་སྟེ། ཡིན་ནའི་དཔེ་དེ་ནི་ག་ཚོད་ཉུང་ཉུང་ཅིག་བྱེད་ཀྱི་དེ་ལ་ཡ་ཨ་ནི་ཚོད་འཛིན་འདྲ་པོ་ཞེ་དྲག་བྱེད་ཀྱི་ཡོད་ལ། དེ་མིན་རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པའི་སྐབས་བཞི་པའི་རྒྱུན་ལས་ཀྱི་ཐོག་ནས་གྲོས་ཆོད་གཞན་ཁག་ཅིག་བཞག་ཐུབ་པ་བྱུང་ཡོད་པའི་སྐོར། བོད་མིའི་ཚོང་ལས་ཚོགས་པའི་ཚོགས་གཙོ་ཆོས་རྒྱལ་མཚན་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་ཡ་ལ། ད་ལྟ་གྲོས་ཆོད་གསུམ་པ་དེ་ད་ལྟ་བོད་མིའི་སྒྲིག་འཛུགས་ནས་ད་ང་ཚོ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གི་ཐོག་ནས་སྒོར་མོ་འབུམ་བརྒྱད་རེ་བུ་ལོན་གཡར་དགོས་རེད་ལ། ད་བུ་ལོན་དེ་གཡར་བ་ག་ལ་སྔོན་མ་ནས་ན་ང་ཚོ་ད་བུན་པ་10་གི་ཡ་ཐབས་ལ་དེ་གཡར་གནང་དགོས་རེད། ཁྲོམ་ས་ལ་ཡ་ཁྲོམ་ས་10་གི་ཡ་ཐབས་ལ་ཡ་ཐབས་གནང་། ད་ད་ལོ་དེ་ཁྲོམ་ས་ལྔ་གི་ཡ་ཐབས་ལ་གནང་ཡ་གི་དགོངས་གཞི་ཞུས་ཡོད་ལ། མཐའ་དོན་རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པའི་ཚོགས་གཙོ་ཆོས་རྒྱལ་མཚན་ལགས་ཀྱིས་རྒྱ་གར་གཞུང་གིས་གཏན་འབེབས་གནང་བའི། GST་ཞེས་པའི་ཚོང་ཁྲལ་གསར་པའི་ཐོག་ལ་ཚང་མས་དོ་སྣང་གནང་དགོས་པ་སོགས་ཀྱི་འབོད་སྐུལ་འདི་ལྟར་ཞུས་གནང་གི་འདུག། ད་རྒྱ་གར་རྒྱལ་ཡོངས་ཀྱི་ཚོང་པ་ཚང་མ་ལ་ཡང་འབོད་སྐུལ་ཞུ་ཡས་དེ་ནི་ཚང་མས་ཀྱི་ད་ད་ལྟ་ང་ཚོ་GST་ཟེར་ཏེ་ད་གནས་ཚུལ་གསར་པ་སླེབས་ཡོད་རེད། ཨ་ནི་དེའི་ཐོག་ལ་ཚང་མས་ཀྱི་དོ་སྣང་སྤྲད་བྱས་མ་འོངས་པ་ཅ་ལག་ཉོ་བའི་སྐབས་ལ་ཡང་མ་ཉོས་སྔོན་ལ་སོ་སོ་གི་བྱེད་སྒོ་རྣམ་གསུམ་ག་རེ་ཡོད་ན་དེ་སོ་སོ་གི་ཡང་ད། དང་དུ་ལེན་རོགས་གནང་ཞུ་ཡ། གང་ཡིན་ཟེར་ན་མངའ་སྡེ་སོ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 ་གི་ཁྲིམས་ཁ་ཁ་ཡོད་དུས་སྤྱི་ཡོངས་ཐོག་ནས་ཁྲིམས་ཁྱབ་དགོས་ཡ་དང་དེ་འདྲ་བྱས་མི་འདུག། འདི་དང་། གཉིས་པ་འདི་ལ་རྒྱ་མའི་དངུལ་ཆད་དེ་མི་མང་དམིགས་བསལ་ཚོགས་ཆུང་ཞུ་བ་ནང་བཞིན་ད་ག་རང་གཏན་འཇགས་གནས་ཏེ། ཨ་ནི་གསུམ་པ་འདི་ལ་ཡང་བོད་མིའི་ས་ཆ་ཡོད་བཞིན་དུ་ལ་བོད་མི་གཞན་པ་ཨ་ནི་གང་དུ་འཛུལ་ཞུགས་མ་གནང་རོགས་བྱེད། དེ་ནང་ཁུལ་ལ་དཔེ་མི་སྲིད་ཀྱི་འཕེལ་རྒྱས་འགྲོ་གི་འདུག་ཞུ་ཡ་ཡིན། རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པ་ནི་རྒྱ་གར་ནང་གི་ཚོང་ལས་ཚོགས་པ་ཆེ་ཤོས་ཤིག་ཡིན་པ་དང་། ཚོགས་པ་དེའི་ཁོངས་སུ་ས་གནས་ཁག་190་ལྷག་གི་ནང་ཚོང་པ་མི་ཚང་ཁྱོན་བསྡོམས་ནས་3000་བརྒལ་བ་ཡོད་འདུག། ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་གོང་གོང་དུ་ཞུས་པའི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས། ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་གྱི་རྒྱལ་ཁབ་ཞིག་ཡིན་ནའང་ད་ལྟ་ང་ཚོས་རང་བཙན་རྩོད་ཀྱི་མེད་ཅེས་བཀའ་གནང་ཡོད་པ་དང་། ཡང་༧གོང་ས་མཆོག་གིས་རྒྱ་གར་བ་ཚོས་སྔ་མོའི་རིག་གཞུང་དང་བསམ་བློའི་འཁྱེར་སོའི་ཐོག་དོ་སྣང་ཆེ་ཙམ་བྱེད་དགོས་ལུགས་བཀའ་སྩལ་གནང་འདུག། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བདུན་འདིའི་ནང་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྣམ་གཉིས་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནང་མཇལ་འཛོམས་གནང་རྒྱུའི་འཆར་གཞི་དེར་བསྔགས་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། ཀམ་པོ་ཌི་ཡའི་རྒྱལ་པོ་མཆོག་གིས་གཞུང་འཛིན་ཚོགས་པར་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་དགོས་ལུགས་གསུངས་འདུག། བཙན་བྱོལ་ནང་ཡོད་པའི་འཛམ་གླིང་ཡུ་གུར་ལྷན་ཚོགས་ཞེས་པའི་ཚོགས་པ་དེས་ཕྱི་ཟླ་4་པའི་ཚེས་27་ཉིན་ཡུ་རོབ་ཀྱི་རྒྱལ་ས་སྦྲ་སེལ་སི་ནང་གཞི་རྒྱ་ཆེ་བའི་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ནས་ཡུ་རོབ་སྤྱི་མཐུན་གྱི་ལས་ཁུངས་ཁག་ལ་རྒྱ་ནག་གཞུང་གིས་ད་ལྟ་ཤར་ཏུར་ཀི་སི་ཐན་ནང་ཡུ་གུར་བ་མི་གྲངས་ས་ཡ་1་ལྷག་སློབ་གསོའི་འདུ་སྡོད་ཁང་ནང་འཛིན་བཟུང་དོ་དམ་བྱས་པ་དེ་དག་གློད་གྲོལ་གཏོང་དགོས་པའི་འབོད་སྐུལ་གནང་རྒྱུ་ཡིན་འདུག། བལ་ཡུལ་ནང་ས་ཡོམ་གྱི་གོད་ཆག་ཕོག་པའི་ཁང་པ་ཉམས་གསོ་བྱེད་སྟངས་འཆར་གཞི་ཡག་པོ་མེད་པའི་རྐྱེན་གྱིས་དཀའ་ངལ་འཕྲད་ཡོད་པའི་གནས་ཚུལ་འདུག། ལྷོ་བྱང་ཀོ་རི་ཡའི་རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱི་མཇལ་མོལ་དེ་གོ་སྒྲིག་གི་ཆ་ཤས་སུ། ལྷོ་ཀོ་རི་ཡས་རེས་གཟའ་ཟླ་བ་ཉིན་བྱང་ཀོ་རི་ཡའི་ས་མཚམས་ཕྱོགས་སུ་རྒྱང་སྲིང་བྱས་པའི་རླུང་འཕྲིན་གྱི་ལས་རིམ་དེ་དག་མཚམས་འཇོག་བྱས་ཡོད་པའི་གནས་ཚུལ་ཐོན་བཞག། རྒྱ་གར་གྱི་སྲིད་འཛིན་གཞོན་པས་ཕྱོགས་འགལ་ཚོགས་པ་ཚོས་ཁྲིམས་དཔོན་ཆེན་མོ་བ་གནས་དབྱུང་གཏོང་རྒྱུའི་དགོས་འདུན་བཏོན་པ་དེ་ངོས་ལེན་མེད་ལུགས་གསུངས་ཡོད་པའི་གནས་ཚུལ་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་མཇུག་སྒྲིལ་ཞུས་ཟིན་པ་ཡིན། ལས་རིམ་འདི་བཀོད་སྒྲིག་གནང་མཁན་བློ་བཟང་ཡེ་ཤེས་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཀོ་རི་ལགས། གསར་འགྱུར་དང་ལས་རིམ་ཁག་ངོ་སྤྲོད་དང་སྙན་སྒྲོན་ཞུ་མཁན་ང་རིག་འཛིན་ཆོས་སྒྲོན་ཡིན། ང་ལྷུན་གྲུབ་ཚེ་རིང་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་གནང་ཞུ་རྒྱུ་དང་། ང་ཚོའི་ལས་རིམ་ཐོག་དགོངས་འཆར་ཡོད་ན་དགོངས་འཆར་ལྷུག་པོ་གནང་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། This is Radio Free Asia, Vietnamese service.